དང་པ་ཅིག་ནི་ཉེ་བ་500་དེ་རབ་ཏུ་བྱུང་ས་དེ་རེད་མ་གཏོགས་ཅིག་གི་བཅས་པ་དེའི་ཕྱིས་སུ་དེ་ནི་འདི་བྱང་ཕྱོགས་འོ་མ་ཅན་གྱི་ཤིང་གི་ཚལ་ཟེར་བ་དེ་ནང་ལ་བཅས་པ་ཡིན། དེང་སང་གི་འདུལ་བ་འཛིན་པ་ཕལ་ཆེ་བས་དེ་ནི་ཡངས་པ་ཅན་དུ་བཅས་པ་ཡིན་ཟེར་གྱི་འདུག་འོ་དེ་འཐད་ཀྱི་མ་རེད་གསུངས་འདུག་ཚོགས་ཁྲིད་ནང་ལ། འོ་ཡ། འོད་ཅན་བྱང་ཕྱོགས་ཤ་བའི་ཚལ་ན་བཅས་ས་དང་ཚུལ་ཁྲིམས་ཀྱི། འོད་ཅན་ཟེར་དུས་ཤིང་འོ་མ་ཅན་གྱི་ཚལ་ཡོད་མཁན་གྱི་ད་བྱང་ཕྱོགས། འོ། ཤ་བའི་ཚལ་ཟེར་ན་དེ་ལ་བཅས་པ་ཡིན། ད་ང་ཚོ་དེ་རེད་སོང་། གླེང་གཞི་དེ་རེད་སོང་། ད་གླེང་གཞི་དེ་རེད་ས་ནི་ད་འདི་ནང་ལ་དགག་བྱ་དང་ངོ་ཏི་དེ་འདི་ན་སྡོམ་ན་ཡོད་མ་རེད་བ། ཨ་རེད། ད་དགག་བྱ་དེ་ལ་དེ་ནི་ག་ཚོད་ཐུན་མོང་བའི་དགག་བྱ་དང་ཐུན་མོང་མ་ཡིན་པའི་དགག་བྱ་གཉིས་ཡོད་པ་གཅིག་པ་བྱས། ཐུན་མོང་བའི་དགག་བྱ་དེ་དེ་ནི་གལ་སྲིད་ཡིན་གྱི་ཐོས་ལ་མང་པོ་འགྲོ་ས་སོང་། ཨ་རེད། སོ་སོའི་ལུས་དང་ལོངས་སྤྱོད་དང་བསོད་ནམས་དང་བ་དང་སྲོག་དང་དེ་འདྲས་ཀྱི་དེ་ནི་དེ་ག་ས། དེ་ཚོ་གི་ག་ས་བསོད་ནམས་ཉམས་པ་བྱེད་པ་ད་རེད། དེ་ཚོ་ཐོབ་ཡག་བསོད་ནམས་ཉམས་པ་དང་ནི་ལམ་གོང་མ་ཐོབ་པ་ལ་བར་དུ་གཅོད་པ་དང་ནི་ཁྱིམ་པའི་འཇིག་རྟེན་ཁྱིམ་པ་མ་དད་སྐྱེས་པ་ལ་སོགས་པ་དང་བ་དོན་མང་བ་དང་བྱ་བ་མང་བ་དང་དེ་ཚོའི་དགག་བྱ་དེ་སྤྱིར་བཏང་གི་ཐུན་མོང་གི་དགག་བྱ་བྱས། ད་ཐུན་མོང་མ་ཡིན་པའི་དགག་བྱ་དེ་ག་རེ་ཡོད་ཟེར་ན་མི་བསྐྱོད་བླ་མའི་རྫུན་མེད་ན་ག་རེ་ཟེར་ན་གཞན་གྱི་དོན་ཨ་རེད། ད་གཞན་མགོ་སྐོར་བཏང་ནས་གཞན་གྱི་དོན་ལ་གནོད་ཀྱི་རེད། རེད་པ། ཨ་རེད། དེ་ཚོ་བྱས། དེ་མ་ཟད་ད་དེ་ལ་ཡ་འབྲས་བུ་དེ་ལ་དེ་ཡོད་རེད་པ། རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་གསུམ་ཡོད་རེད་པ། ཨ་རེད། མ་མཐོང་གཉིས་མ་དེ། ནི་མ་མཐོང་བའི་གི་འབྲས་བུ་དེ་ནི་རྣམ་སྨིན་འབྲས་བུ་དེ་ག་རེ་ཟེར་ན་ངན་སོང་སྐྱེ་གི་རེད། མི་བསྐྱོད་བླ་མའི་རྫུན་གྱི་རྣམ་སྨིན་གྱི་འབྲས་བུ་དེ་ངན་སོང་སྐྱེ་ཡ་དེ། རྣམ་སྨིན་འབྲས་བུ་བྱས། རྒྱུ་མཐུན་འབྲས་བུ་དེ་ལ་ཡང་བྱེད་པ་རྒྱུ་མཐུན་དང་མྱོང་བ་རྒྱུ་མཐུན་གཉིས་བྱས་རེད། མྱོང་བ་རྒྱུ་མཐུན་དེ་དེ་ཟིན་ཏོ། དེ་ནི་མི་བསྐྱོད་བླ་མའི་རྫུན་སྨྲ་ན་དེ་ནི་གཞན་གྱིས་རང་ཉིད་ལ་ད་ག་ན་རྐུ་མ་ཟེར་འདི་འདྲ་ལབ་པ་དང་དེ་ནི་སོ་སོའི་སྐད་ཆ་ལ་ཆ་འཇོག་མི་བྱེད་པ་དེ་རེད་བ། སོ་སོའི་ཚིག་མི་བརྩི་བ། མི་ཁ་ཤས་ལ་སྐད་ཆ་ག་ཚོད་བཤད་ན་ལ་མི་དེས་ཞེ་དྲག་ཆ་འཇོག་བྱེད་མི་ཡོང་། ཁོས་དྲང་པོ་བཤད་ན་ཞེ་དྲག་ཆ་འཇོག་བྱེད་མི་འདུག་འོ་དེ་སྐྱེ་བ་སྔ་མ་ང་ཚོ་རྫུན་བཤད་པའི་དེ་ཡིན་ཟེར་བ། མྱོང་བ་རྒྱུ་མཐུན་འབྲས་བུ་ཡིན་ཟེར་བ། རེད་བ། དྲང་པོ་བཤད་ན་ལ་ཁ་ཤས་ཆ་འཇོག་བྱེད་མི་ཡོང་། འོ་དེ་མྱོང་བ་རྒྱུ་མཐུན་འབྲས་བུ་ཟེར། ཨ་ནི་དེ་མ་ཟད་རྐུ་མ། རྐུ་མ་ཟེར་མི་ལབ་དགོས་རེད། རྐུ་མ་གསུམ་པ་རེག་གི་ཡོད་རེད་ཟེར། མི་བསྐྱོད་བླ་མའི་རྫུན་ལབ་ན་རྐུ་མ་གསུམ་པ་རེད། རྐུ་མ་དང་པོ་དེ་ཡིན་ཟེར་བ། ད་ང་ཚོ་མཐུ་གི་དེ་ནི་ཨ་རེ་མཐུ་ཆེན། མི་རྐུ་མ་རྐུ་ཡ་ཡོད་རེད། ད་ག་ནས་ཇག་པ་བརྒྱབ་ནས། འོ་དེ་རྐུ་མ་གཅིག་རེད་ཡོད་རེད། ཨ་ནི་འཇམ་པོའི་སྒོ་ནས་རྐུ་མ་རྐུ་ཡ་གཅིག་རེད་ཡོད་རེད། འོ་ད་མི་བསྐྱོད་བླ་མའི་རྫུན་སྨྲ་ན་ཡང་འོ་དེ་ཡ་དེ་ནི་ད་ག་ནས་རྐུ་མ་གསུམ་པ་ཟེར་ནས་མི་དེ་གི་དེ་འདྲ་གི་སྨྲ་ཡི་འོས་སུ་གྱུར་པ་རེད། རེད་བ། དེ་འདྲ་སྐུར་བ་བཏབ་པའི་འོས་སུ་གྱུར་པ་རེད་ཟེར་ཏེ། དེ་ཚོ་དེ་ཡིན་ས་ག་ས། བྱེད་པ་རྒྱུ་མཐུན། ཨ་རེད། དེ་ནི་མྱོང་བ་རྒྱུ་མཐུན་ནི་ཡང་བསྐྱར་མི་བསྐྱོད་བླ་མའི་རྫུན་སྨྲ་བ་ལ་དགའ་བ། ཨ་རེད། ཁོ་གོམས་པའི་དབང་གིས་ཡང་དང་ཡང་དུ་མི་བསྐྱོད་བླ་མའི་རྫུན་སྨྲ་ཡ་ལ་དགའ་བ། འོ་དེ་འདྲ་ཡོང་གི་རེད། བྱེད་པ་རྒྱུ་མཐུན་ལ། དེ་ནས་དང་འབྲེལ་ནས་དེ་ནས་སོ་སོ་བསྡད་ས་ས་ཆ་དེ་ནས་རྩུབ་པོ་འདྲ་པོ་དང་ས་ཆ་དེ་འདྲ་གི་དང་ཡིད་དུ་མི་འོང་འདྲ་པོ་དང་བ་དང་དེ་འདྲ་ལ་སྐྱེ་གི་རེད། སྐྱེ་བ་ཕྱི་མ་ཨ་རེད། སོ་སོ་བསྡད་ས་ས་ཆ་ཡིད་དུ་མི་འོང་དེ་འདྲ་ལ་རེད་བ། ཁ་ཅིག་ལུང་པ་སྐྱོ་པོ་ཞིག་དེ་འདྲ་བསྡད་དགོས་ངེས་དེ་འདྲ་ཆགས་དང་བ་དེ་ཚོ་ང་ཚོའི་དང་འབྲེལ་ཡིན་ཟེར། དང་འབྲེལ། ཨོ་ད་དེ་འདི་ན་ལ་བཤད་ཡོད་མ་རེད། ད་དེ་ཚོགས་ཁྲིད་དང་རིང་འབྲིང་དང་དེ་ཚོའི་ནང་ཡོད་རེད། དེ་ནས་ད་ངོ་ཏི་ག་རེ་ངོ་ཏི། མི་བསྐྱོད་བླ་མའི་རྫུན་སྨྲ་ངོ་ཏི་ག་རེ། ད་བཅས་ལྡན་དགེ་སློང་གིས་རང་ལ་མི་ཡི་ཆོས་བླ་མའི་ཡོན་ཏན་མི་ལྡན་པ་ལས་འདུ་ཤེས་བརྒྱུད་དེ་རང་ལ་ཡོན་ཏན་ལྡན་པ་སྨྲ་བ་ལ་འཁྱུད་པའི་ནི། སྨྲ་བ་ལ་འཁྱུད་པའི་ནི་སྨྲ་བའི་ས་རེད། སྨྲ་བའི་ནི་དོན་གོ་བར་འཁྱུད་པའི་ནི་དངོས་གཞི་གཏོང་བ་ཟེར་བ་རེད། རེད་བ། ད་ག་ད་རང་གི་བཅས་ལྡན་དགེ་སློང་གིས་ཟེར་བ་རེད། ད་བཅས་ལྡན་དགེ་སློང་གིས་ཟེར་ཡ་དེ་ཚོ་གི་ད་ག་ད་བཅུ་པོ་དེ་ཚོ་བཅད་དགོས་རེད། ལས་དང་པོ་བ་འདྲ་པོ་དང་། དེ་ཚོ་བཅད་དགོས་རེད། དེ་ནས་ཕམ་པ་ཆབ་ཆས་ཁུར་བ་འདྲ་པོ་དེ་ཚོ་བ་བཅད་དགོས་མ་འདྲ། བཅས་ལྡན་དགེ་སློང་གིས་རང་ལ་མི་ཡི་ཆོས་བླ་མའི་ཡོན་ཏན་མི་ལྡན་པ་འདུ་ཤེས་བརྒྱུད་དེ། འདུ་ཤེས་བརྒྱུད་དེ། འདུ་ཤེས་བརྒྱུད་དེ་ཡོན་ཏན་དང་ལྡན་པ་སྨྲས་པ་ལ་འཁྱུད་པའི་དངོས་གཞི་གཏོང་བ། སྨྲས་པ་དོན་གོ་བ་ལ་འཁྱུད་པའི་དངོས་གཞི་གཏོང་བ། ཨོ་དེ་མི་བསྐྱོད་བླ་མའི་ད་རྫུན་སྤང་གི་ངོ་ཏི་ཟེར་ན་འདྲ། མཚན་ཉིད་ཟེར་ན་འདྲ་དེ་བཞག་ཡོད་རེད་བ། ཨོ་དེ་བྱས། ད་འདི་ནས་མ་དེ་རེད་བ། ང་ཚོ་ག་ས་ཡན་ལག་རྣམ་པར་བརྩི་བ་ཟེར་ཏེ་ཨ་རེད། ད་ཡན་ལག་རྣམ་པར་བརྩི་བ་དེར་ད། འོ་ལགས་སོ། དེར་ད་དང་པོ་གཞི་ཡོད་ལ་རེད། གཞི་ཡིན་ལ། གཞི་ལ་སྨྲ་ཡུལ་བརྗོད་དོན་རྣམ་གཉིས་ཏེ། གཞི་ཡོད་དེ་ལ་སྨྲ་ཡུལ་དང་བརྗོད་དོན་གཉིས་ཡོད་ཟེར། སྨྲ་ས་གི་མི། སྨྲ་ས་གི་ཡུལ་གཅིག་དང་། བརྗོད་བྱ་གཅིག་དོན་གཉིས། རྣམ་གཉིས་ཏེ། སྨྲ་ཡུལ་ཐ་སྙད་ལྔ་སྟེ་ཐ་མས་ནི་ཟེར། ན། མི་བསྐྱོད་བླ་མའི་རྫུན་སྨྲ་ས་དེ་ལ་ག་འདྲས་སུ་གོ་ཟེར་ན་ཐ་སྙད་ལྔ་དང་ལྡན་པ། ནི་འདིའི་སྒང་དུ་ལུས་ཐ་མལ་དུ་གནས་པ། རང་ལས་ཐ་དད་པ། ཁྱད་ཆོས་ག་ཚད་རེད་ད། བདུན་ཅིག་འགྲུབ་པ་དེ། ཐ་སྙད་ལྔ་དང་ལྡན་པ། དེ་ནི་དེའི་དོན་དུ་ལུས་ཐ་མལ་གནས་པ། རང་ལས་ཐ་དད་པ། འོ་ཡ། ད་འདི་ཙིག་མོ་འདི་མི་གི་སྤྱི་དོན་ནང་ད་འདི་ཐ་སྙད་ཡན་ལག་ལྔ་ལྡན་དགོས་མཁན་གྱི་དོན་རེད་བ། ཨ་རེ་མི་ཆོས་བླ་མའི་རྫུན་དེ་ཐ་སྙད་ལྔ་ལྡན་ཡན་ལག་དགོས་མཁན་ཙང་ཐ་སྙད་ལྔ་གི་ནང་དེ་བཞག་དགོས་ར། མི་ཡིན་པ་རེད་བ། མི་ཡིན་པ་སྨྲ་ཤེས་པ་དོན་གོ་བ་ཤེས་པ་རང་བཞིན་དུ་གནས་པ་མ་ནིང་དང་མཚན་ཉིད་པ་ཅིག་མ་ཡིན་པ་ཐ་སྙད་ལྔ་ལྡན་བྱས། ཨ་ནི་འདི་གང་དུ་སྤྲུལ་པ་ར་བ་སོགས་པ་མ་ཡིན་པ་དེ་ནི་ག་ས་ཐ་མལ་དུ་གནས་པ། དེ་ནི་རང་ལས་ཐ་དད་པ། ང་ཚོ་རང་ཉིད་རང་ཉིད་ལ་མེད་ན་དངོས་གཞི་གཅིག་མ་རེད་བ། ད་བརྗོད་དོན་ལ་ག་རེ་ཟེར་ན་བརྗོད་དོན་ནི་རང་ལ་མི་བདེན་མི་ཆོས་བླ་མའོ། བརྗོད་ཡ་དེ་ག་རེ་ཟེར་ན་སོ་སོ་ལ་མི་བདེན་པའི་མི་ཡི་ཆོས་བླ་མའོ། འདུ་ཤེས་དེ་ག་རེ་ཟེར་ན་འདུ་ཤེས་མ་འཁྲུལ། འདུ་ཤེས་དེ་མ་འཁྲུལ་བའི་དགོས་པ་ད། ནི་ཀུན་སློང་དུ་རང་དོན་དུ་ཟེར། ཀུན་སློང་དེ་ནི་གཞན་དོན་དུ་མི་དོན་སྨྲ་བ་མ་ཡིན་པ་རང་དོན་དུ་སྨྲ་དགོས་རེད། རང་དོན་མི་ཆོས་སྨྲ་འདོད་རྒྱུན་མི་འཆད་པ་དགོས། མི་ཡི་ཆོས་དེ་སྨྲ་དགོས་བསམ་པའི་འདུན་པ་མ་ལོག་པ་ཞིག་རྒྱུན་མ་ཆད་པ་དགོས། ད་དེ་གི་གཞིའི་ཡན་ལག་དང་བསམ་པའི་ཡན་ལག་གཉིས་བྱས། ད་སྦྱོར་བའི་ཡན་ལག་དེ་ག་ཟེར་ན་སྦྱོར་བ་རང་ཡིན་ངག་ཡིན་རང་དང་འབྲེལ། མ་ནོར་སེམས་སྨྲ་མཚན་ཉིད་ལྔ་ལྡན་ན། མངོན་སུམ་སྨྲ་བ་དྲུག་ལྡན་ངག་གིས་སྨྲ། རེད་བ། རང་གི་ཡིན་པ། རེད་བ། དེ་རང་གི་ངག་ཡིན་པ་རེད་བ། རང་དང་འབྲེལ་བ། མ་ནོར་བ། གསལ་པོ་སྨྲ་བ། ནི་ཡང་མིན་ན་དེ་གང་དེ་མངོན་སུམ་དུ་སྨྲ་བ། ད་དེ་ཚོ་ག་འདྲ་ག་འདྲ་བྱ་བ་རེད་ཡ། རང་ཡིན་ཟེར་བ་ད། ད་རང་གིས་སྨྲ་དགོས་རོགས་མ་གཞན་ལ་སྨྲ་བཅུག་ན། དངོས་གཞི་མེད་རེད་བ། ངག་ཡིན་པ་ཟེར་དུས་ངག་ཡིན་པ་ཟེར་མཁན་དེ་གི་དཔེར་ན་ང་ཚོ་འདྲ་བ་ཡི་གེ་འདྲ་བ་དེ་འདྲ་བཏང་ནས་ཨ་རེད། མི་ཆོས་བླ་མའི་རྫུན་སྨྲ་ན་དངོས་གཞི་གཅིག་མེད་པ་འདྲ། གཞན་དག་ཅིག་ཡི་གེ་དང་ང་དགྲ་བཅོམ་པ་ཡིན་ལ། ངས་དེ་ནི་བསམ་གཏན་དངོས་གཞི་ཐོབ་ཟེར་ཡི་གེ་འདྲ་བ་དེ་འདྲ་བཏང་ཞིག་ན་དེ་དངོས་གཞི་གཅིག་མེད་པ་འདྲ་བ་དེ་ཕར་བཅད་ཀྱི་ཡོད་ཟེར་ཏེ། རང་གི་ངག་ཡིན་པ་ཟེར་ཏེ། ནི་རང་དང་འབྲེལ་བ་ཟེར་ཏེ། ཨོ་དེ་འདྲའི་ཡོན་ཏན་དེ་ལྡན་པ་དེ་སོ་སོ་དང་འབྲེལ་བ་མ་གཏོགས་གཞན་དག་ཅིག་ལ་ལྡན་པ་མེད་པར་ལྡན་ཡོད་རེད་ཟེར་ན། དེ་འགྲིག་ཡོད་མ་རེད་བ། སོ་སོ་དང་འབྲེལ་བ་ཞིག་དགོས་རེད་བ། དེ་ནི་མ་ནོར་བ། མ་ནོར་བ་དགོས་འདུག་ད་ཅི། དཔེར་ན་རྒྱུན་ཞུགས་འབྲས་བུ་ཐོབ་ཟེར་ལབ་དགོས་བསམ་ནས་ཕྱིར་འོང་འབྲས་བུ་ཐོབ་བསམ་ལབ་ཟེར་ན་སྦོམ་པོ་རེད་སོང་། ཨོ་དེ་ལྟ་བུ་མ་ཡིན་པ་ཁོ་རང་དོན་ག་རེ་ལབ་དགོས་བསམ་ན་དེ་ད་ག་རང་ལབ་ཡ་དེ་ལབ་དགོས་རེད། མ་ནོར་བ། ད་དེ་གསལ་སྨྲ་ཟེར་ན་གསལ་པོ་སྨྲ་བ་དོན་གཅིག་གི་གཞོམ་མེད་ལྟ་བུ་མ་ཡིན་པ། རེད་བ། གཞོམ་མེད་ལབ་ཟེར་ན། སྦོམ་པོ་ཡིན་ཟེར་སོང་། དེ་ནི་གཞོམ་མེད་ཀྱི་མཚན་གཞི་ག་རེ་བཞག་ཟེར་ན། ཁྱོད་ང་དང་འདྲ་ན་རྒྱུན་ཞུགས་ཡིན་པས། ཟེར་རེད་པ། ནི། ཁྱོད་ང་དང་འདྲ་ན་ཁྱོད་རྒྱུན་ཞུགས་སུ་གྱུར་ཅིག་ཟེར་རེད་པ། འོ་ད་དེ་འདྲ་རབ་ལ་སོང་གཞོམ་མེད་ཡིན་ཟེར་སོང་། འོ་དེ་ཚོ་དེར་དེ་ག་རེ་ཟེར་སོང་གསལ་པོ་སྨྲ་བ་ཚང་གི་ཡོད་མ་རེད། ཨོ་ཡ། གསལ་མ་ནི་ཟིན་ང་དེ་ན། མངོན་སུམ་སྨྲ་བ་ཟེར་དུས་ད་ཁོ་རང་དོན་འདི་དང་འདི་ཟིན་པ་མ་རེད་མ་རེད། མངོན་སུམ་སྨྲ་ཟེར་དུས་ཁོ་རང་ལབ་ས་དེ་ད་དེ་བ་ཡོད་པ་ལ་ཟེར་དགོས་ཡོད་པ་རེད་བ། ཨོ་དེ་འདྲ་ཞིག་དགོས་ཟེར། མངོན་སུམ་སྨྲ་བ་དྲུག་ལྡན་ངག་གིས་སྨྲ། ད་མཐར་ཐུག་དེ་ག་ཚོད་འགྲོ་བ་རེད་ཟེར་ན་མཐར་ཐུག་ཕ་རོལ་དོན་དེ་གོ་བ་དགོས། ཕ་རོལ་པོ་གིས་ད་ཁོས་འདི་ཟེར་གྱི་འདུག་བསམ་ད། དེ་འགྲིག་ཡོད་ར་མ་གཏོགས་ཁོས་ཟེར་ཡ་དེ་བདེན་པ་ཡིན་ནོ་བསམ་དེ་འདྲ་འཛིན་དགོས་པ་མ་རེད། ཁོས་བཤད་ཡ་དེ་རྫུན་པ་རེད་བསམ་དགོས་མ་རེད། ད་ཁོ་ད་ཁོས་དོན་དག་འདི་བཤད་ཀྱི་འདུག་བསམ་དེ་གོ་དགོས་རེད། ཕ་རོལ་དོན་དེ་གོ་བ་དགོས། ད་མི་ཆོས་མྱང་འདས་བླ་མ་གོང་མའི་སེམས། ད་དེ་ཅི་ངོ་གསལ་དེ་ར་རེད། མི་ཆོས་ཟེར་གྱི་དེ་མི་ཆོས་དེ་ག་རེ་བཞག་ཟེར་ན་མྱང་འདས་བཞག་བླ་མ་གོང་མའི་སེམས། བླ་མ་ཟེར་གྱི་དེ་གོང་མའི་སེམས་བཞག་དེ་གཅིག་བྱས། ཡང་མིན་ན་མི་ཆོས་ཟེར་གྱི་དེ་སྒྲིབ་པ་ལྔ་དེ་བཞག་རེད། སྒྲིབ་པ་ལྔ། བླ་མ་ཟེར་གྱི་དེ་དེ་སྤངས་པ་ལ་བཞག་སྒྲིབ་པ་ལྔ་དེ་རེད་སོང་ང་། སྒྲིབ་པ་ལྔ་དེ་ཡིན་པ། འདོད་པ་ལ་འདུན་པ། གནོད་སེམས། གཉིད་རྨུགས་གཉིས། རྒོད་འགྱོད་གཉིས། ཐེ་ཚོམ། རེད་སོང་། སྒྲིབ་པ་ལྔ་ཟེར་ནས། ད་དེ་ནས་དེ་ད་དངོས་གནས་གཞན་དེ་ན་སྒྲིབ་པ་ལྔ་གི་ཚད་དུ་ཡོད་མ་རེད་ཟེར་འདི། ཕལ་ཆེར་དེ་ཚོ་རེད་འདོད་ར། བདུན་རེད་འདོད་ར་བ། ག་རེ་ཟེར་ན་གཉིད་རྨུགས་གཉིས་གཅིག་ཏུ་བགྲངས་ཤོར་བ། རྒོད་འགྱོད་གཉིས་གཅིག་ཏུ་བགྲངས་ཤོར་བ། དེ་བགྲང་དགོས་ག་ཟེར་ན་ཟས་དང་བྱ་བ་གཅིག་པ་ཞིག་ཟ་ཡོད་རེད་བ། ག་རེ་ཟེར་གཉིད་དང་རྨུགས་པ་གཉིས་པོ་ཟས་གཅིག་པ་ཟེར་ཁོ་གཉིས་སྐྱེ་ཡག་གི་རྒྱུ་གཅིག་པ་རེད། ཁོ་གཉིས་ཀྱི་བྱེད་ལས་དེ་གཅིག་པ་རེད། ཁོ་གཉིས་བྱེད་ལས་ཀྱི་ད་སེམས་རང་དབང་མེད་པར་ནང་དུ་འདུས་པ་ཞིག་གི་བྱེད་ལས་གཅིག་པ་རེད་བ། ཁོ་གཉིས་ཡར་རྒྱས་ཡག་གི་རྒྱུ་དེ་དེ་ནི་ང་ཚོ་ཟས་ཀྱི་ཚོད་མི་རིག་པ་ལ་སོགས་པ་ད་འོ་དེ་འདྲ་གི་ལུས་འཕྲོད་བསྟེན་མེད་པ་ལ་སོགས་པ་དེ་ཚོ་ལ་བརྟེན་ནས་སྐྱེ་འོང་བ་རེད་བ། དེ་ཡིན་ཙང་ཁོ་གཉིས་གཅིག་ཏུ་བགྲངས་ས་རེད་ཟེར་ཏེ་བྱ་བ་གཅིག་པའི་ཞིག་ཟེར་བ། གཉིས་གཅིག་ཕུང་པོ་ཟེར་བ། དེ་ནི་རྒོད་པ་དེ་ཚོ་རྒོད་པ་དང་ནི་ག་རེ་བྱེད་འགྱོད་པ་མ་རེད། རྒོད་འགྱོད་གཉིས་རེད་བ། རྒོད་འགྱོད་གཉིས་པོ་དེ་ནི་ཟས་དང་བྱ་བ་གཅིག་པ་ཡིན་ཙང་གཅིག་ཏུ་བལྟས་ཡིན། རེད་བ། ཁོ་གཉིས་གཙོ་བོ་རྣམ་རྟོག་འདྲ་མི་འདྲ་དེ་འདྲ་འོང་གི་ད་སྐྱེ་འོང་བ་རེད་བ་ད། དེ་ནི་བྱ་བ་དེ་ག་རེ་ཟེར་ན་སེམས་ཕྱི་རོལ་པ་གཡེང་བའི་བྱ་བ་བྱེད་པ་གཅིག་པ་ཡིན་འགྲོ། དེ་བྱས། ད་ལ་ཁོང་ཚོས་གསུངས་པ་དེ་ལ་ནི་སྒྲིབ་པ་ཟེར་བ་ག་རེ་ཟེར་ན་རེད། ཁོང་ཚོས་གསུངས་པའི་སྒྲིབ་པ་ཟེར་བ་ག་རེ་ཟེར་ན། སྤྱིར་བཏང་ནི་ཁོང་ཚོ་ལྔ་ཀ་གི་དེ་ནི་ག་ས་ང་ཚོ་གཅིག་པུ་ལ། བསླབ་པ་གསུམ་ཀ་ལ། བསླབ་པ་གསུམ་ཀ་ལ་ཡང་སྒྲིབ་ཀྱི་རེད་ཟེར་བ། བསླབ་པ་གསུམ་ཀ་ལ་སྒྲིབ་ཀྱི་རེད་དེ། གཙོ་བོ་ག་རེ་བྱས་ཟེར་ན། ད་ལྟ་འདོད་པ་ལ་འདོད་པ་དང་གནོད་སེམས་གཉིས་ཀྱིས་ཚུལ་ཁྲིམས་ཀྱི་ཕུང་པོ་ལ་སྒྲིབ་ཀྱི་རེད་ཟེར་རེད། ཚུལ་ཁྲིམས་ཀྱི་ཕུང་པོའི་བར་དུ་གཅོད་པ། ཚུལ་ཁྲིམས་ཀྱི་ཕུང་པོའི་བར་དུ་གཅོད་པ་བྱས་པ་ཡིན་ཙང་ནི་ཁོ་ལ་སྒྲིབ་པ། ད་གཉིད་རྨུགས་གཉིས་ཀྱིས། འོ་ལགས་སོ། གཉིད་རྨུགས་གཉིས་དང་རྒོད་འགྱོད་གཉིས་ཀྱིས་དེ་ནི་ཏིང་ངེ་འཛིན་གྱི་བསླབ་པ་ལ་བར་དུ་གཅོད་པ། གཙོ་བོ་ཞི་གནས་ཀྱི་གེགས་རེད་དུས་ཨ་རེད། འོ་ཏིང་ངེ་འཛིན་གྱི་བསླབ་པ་ལ་བར་དུ་གཅོད་པ། དེ་ནས་ཐེ་ཚོམ་གྱིས་དེ་ནི་ཤེས་རབ་ཀྱི་བསླབ་པ་ལ་བར་དུ་གཅོད་པ། འོ་དེ་འདྲ་ཡིན་ཙང་དེ་ལ་སྒྲིབ་པ་ཟེར་ཡོད་རེད་ནམ་རྒྱུན། རེད་པ། འོ་ད་མི་ཡི་ཆོས་དེ་དེ་བཞག་དེ་བཞག་ནས་ད། དེ་སྤངས་པ་ཡིན་ཙང་ནི་མི་ཆོས་བླ་མ་ཨ་རེད། དེ་ལ་སྤངས་པ་དེ་བླ་མ་བཞག་སོང་། མི་ཆོས་དྲི་མ་བླ་མ་དེ་སྤངས་པའོ། ད་ད་ཅིག་དེར་ང་ཚོ་ལྷ་སོགས་སྤྱོད་ལ་མཐོང་སོགས་བརྒྱ་འབྲས་བུ་ཨ་རེད། ད་འབྲས་བུའི་སྒོ་ནས་མ་ཚུད་ད་ལ། ག་ཚོད་ཡོད་ཟེར་ན་བརྒྱ་ཐམ་པ་ཡོད། བརྒྱ་ཐམ་པ་ད་ག་འདྲ་བཞག་ཟེར་ན་དེ་ཅིག་ལྷ་ཀླུ་དང་དེ་ནི་མང་ཆེ་བཅུ་བཞག་དེ་ཚོ་རེ་རེ་ལ་ཡང་དེ་ནི་མཐོང་སོགས། དེས་ང་མཐོང་སོང་། ངས་དེ་མཐོང་སོང་། དེས་སྒྲ་ཐོས་སོང་། དེས་རེ་རེ་རེ་བཅུ་བཅུ་བཞག་རྒྱུ་འདུག་བཅུ་བྱས་ཟེར་ན། ཨེ་ག་རེ། བཅུ་པོ་རེད་འགྲོ་བ་ག་ས། བརྒྱ་ཐམ་པ་རེད་འགྲོ་བ། འོ་དེ་ག་རེ་ག་འབྲས་བུའི་སྐོར་མ་ཡིན། ད་འོ་ན་དེ་ཟེར་ན་རེད་བ། དཔེར་ན་ལྷ་གིས་བདག་མཐོང་སོང་ཟེར་ན་རེད་བ། ལྷ་གིས་བདག་མཐོང་སོང་ཟེར་ན་དེ་ནི་ཡ། དེ་རྫུན་མ་ཡིན་པ་དང་ལྷ་གིས་བདག་མཐོང་ཡས་ཟེར་ན། ཅེས་ད་དེ་རྫུན་མ་ཡིན་པ་དང་རྫུན་མ་ཡིན་པ་དང་ལྷ་གིས་བདག་མཐོང་སོང་། ལྷ་གིས་ངའི་སྒྲ་དེ་ཚོ་ལྷ་གིས་གོ་སོང་ཟེར་ན་དེ་རྫུན་མ་ཡིན་པ་དང་བཀོད། དེའི་ནང་ལ་ག་རེ་ན་འགྲེལ་ཆུང་ན་འགྲེལ་ཆེན་གཅིག་ནང་ལ་དེ་གང་ལྟར་དེ་ལྷས་ཀྱང་རེད་བ། ལྷས་ཀྱང་བདག་མཐོང་སོང་ཟེར་ནས་ཀྱང་ལབ་དགོས་ཟེར་འགྲོ། ད་དོན་ལ་དེ་ཚིག་ལ་མ་མོས་མ་དོན་ལ་དེ་ཐུག་ཡོད་རེད། ལྷས་ཀྱང་བདག་མཐོང་སོང་ཟེར་ཏེ་ངས་ལྷ་མཐོང་བ་མ་ཟད་ཟེར་གོ་གི་ཡོད་རེད། རེད་བ། ལྷས་ཀྱང་དེ་ནི་བདག་གི་སྒྲ་ཐོས་སོང་། ལྷས་ཀྱང་བདག་མཐོང་སོང་ལབ་སོང་ན་ཨ་ནི་སོ་སོས་དེ་མཐོང་བ་དེ་དེ་གོ་འོང་རེད། གཅིག་ག་ཡིན་ན་གཅིག་ན་རོ་དེ་ཀྱང་སྒྲ་ཡོད་ཟེར། དེ་མ་ཟེར་ན་ནི་ལྷས་བདག་མཐོང་སོང་། ལྷས་བདག་སྒྲ་ཐོས་སོང་ཙམ་དེ་འགྲིག་གི་མ་རེད། དེ་ལྷ་གིས་དེ་མཐོང་གི་ཡོད་རེད་བ། མཐོང་གི་ཡོད་རེད་ཟེར་གོ་ར། ད་ང་ཚོ་ཡང་མཐོང་གི་ཡོད་པ་དེ་ང་ཚོ་རྟོགས་གི་མ་རེད་བ། འོ་ད་དེ་འདྲ་དེ་ཚོར་དེ་འདྲ་དོགས་གཅོད་དེ་འདྲ་འདུག་ལྷ་སོགས་སྤྱོད་ལ་མཐོང་སོགས་བརྒྱ་འབྲས་བུ། ད་མི་རྟག་འདུ་ཤེས་བཅུ་དང་མི་སྡུག་པའི་འདུ་ཤེས་བཅུ་སྟེ་20་ངོ་བོ་དགུ་ས་རེད། མི་རྟག་པའི་འདུ་ཤེས་ལ་སོགས་པའི་འདུ་ཤེས་བཅུ་དང་མི་སྡུག་པའི་འདུ་ཤེས་ལ་སོགས་པའི་འདུ་ཤེས་བཅུ་ཡི་སྒོ་ནས་སྨྲ་སོང་ན་ནི་ངོ་བོ་དགུ་ལ་སྨྲ་བ་ཡིན་ས་རེད། འདུ་ཤེས་བཅུ་སྟེ་20་ངོ་བོ་དགུ་ཟེར། ད་འདི་བཤད་རེད། འདི་འདུ་ཤེས་བཅུ་འདི་བཤད་འདུག་ང་ཚོ་འདི་བཅུ་པོ་ནང་ལ་འདུག་མུ་ཏིག་ཕྲེང་བ་ནང་ལ། ཡིན་རྒྱུ་དེ་མི་སྡུག་པའི་འདུ་ཤེས་བཅུ་དེ་ང་ཚོ་མཛོད་འདི་ནང་ལ་ཡོད་པ། གནས་དྲུག་པའི་ནང་ལ་མི་ཡ། ལགས་སོ། འདོད་ཆགས་རྣམ་དག་ལྷ་རྣམས་སོ། ཀེང་རུས་ཆ་བྱད་ཐམས་ཅད་ལ། རོལ་པ་རྒྱ་མཚོའི་བར་དུ་ཟེར། དེའི་སྐབས་དུ་ལ་མི་སྡུག་པའི་ཏིང་ངེ་འཛིན་གོང་ས་སྐབས་དུ་ལ་མི་སྡུག་པའི་འདུ་ཤེས་དེ་ཚོ་བཤད་ཡོད་རེད། དེ་སྐབས་དུ་རེད་པ། གཞན་དེ་ཚོ་གཞན་དག་གསལ་པོ་ཞེ་དྲག་གོ་ག་ཡིན་ན། རེད་པ། དཔེར་ན། གནས་དྲུག་པའི་ནང་ལ་ད་ལྟ་ཞི་གནས་སྒོམ་པ་ལ་ནི་ཐོག་མ་དེ་ནི་ག་རེ་ཟེར། རྣམ་རྟོག་ཤས་ཆེ་བ་ཡིན་ན་ནི་དེ་ནི་ག་རེ་སྒོམ་དགོས་ཟེར། དབུགས་འབྱུང་རྔུབ་སྒོམ་དགོས་ས་རེད། རྣམ་རྟོག་ཤས་ཆེ་བ་ཡིན་ན་དབུགས་འབྱུང་རྔུབ་སྒོམ་དགོས་རེད། འདོད་ཆགས་ཤས་ཆེ་བ་ཡིན་ན་མི་སྡུག་སྒོམ་དགོས་ཀྱི་རེད། ཨ་ནི་མི་སྡུག་པ་སྒོམ་ཟེར་གང་འདྲ་ཡོད་ཟེར་ན་ནི་ཀེང་རུས་དང་དེ་འདྲ་ཟེར་སྒོམ་དགོས་ཟེར། དེ་མི་སྡུག་པའི་འདུ་ཤེས་བཅུ་བཤད་ཡོད་རེད་པ། ཨ་ད་འདི་འདུ་ཤེས་བཅུ་དེ་དེ་གཅིག་པ་རེད་འདུག་ད་འདི་ལྟ་ཞོག་དེ་ནི་ང་ད་འདིའི་ནང་དེ་ཟེར་སོང་ཨ། མི་རྟག་འདུ་ཤེས་བཅུ་དང་ཟེར་དུས་མི་རྟག་པ་ལ་སོགས་པའི་འདུ་ཤེས་བཅུ་ཅིག་བཞག་དགོས་ཨ་འདུག་མི་སྡུག་པ་ལ་སོགས་པའི་འདུ་ཤེས་བཅུ་ཅིག་བཞག་དགོས་ཨ་འདུག་ད་བྱས་ནས་20་ཐམ་པ་བཞག་དགོས་ཨ། དེ་རྗེ་བཙུན་འདུལ་བ་མ་གཏོགས་དེ་རིགས་འགྲེ་དང་ཚོགས་འགྲེལ་ནང་མི་འདུག་སྟེ། མུ་ཏིག་ཕྲེང་བ་ནང་འདི་འདུག་འདུ་ཤེས་བཅུ་ཡོད་པའི་ཕྱིར། དང་པོ་གྲུབ་སྟེ་ཟེར་རེད། འདུས་བྱས་ཐམས་ཅད་ལ་མི་རྟག་པའི་འདུ་ཤེས་རེད་པ། ད་སྤྱིར་བཏང་ནི་འདུས་བྱས་ཐམས་ཅད་མི་རྟག་རེད་དེ། ད་ངས་ད་ག་ན་འདུས་བྱས་ཐམས་ཅད་ལ་མི་རྟག་པའི་འདུ་ཤེས་སྐྱེས་བྱུང་ཟེར་དེ་རྟོགས་བྱུང་མདོག་མདོག་རེད་པ། རེད། འདུ་ཤེས་བྱས། མི་རྟག་པ་ལ་སྡུག་བསྔལ་བའི་འདུ་ཤེས་ཟེར། སྡུག་བསྔལ་བ་ལ་བདག་མེད་པའི་འདུ་ཤེས་ཟེར། ད་དེ་ཚོ་དེ་ཚོ་དྲག་འདུག་ནི། ཟས་ལ་མི་མཐུན་པའི་འདུ་ཤེས། ཟས་ཟེར་མཁན་དེ་ད་ང་ཚོ་ན་ཚ་སྐྱེ་ཡག་དང་དེ་འདྲས་ཀྱི་རྒྱུ་ཡིན་པ་དང་རེད། ཁོ་པས་མི་མཐུན་པ་མི་རྟག་དེ་འདྲས་འདི་ཞེན་པ་ལོག་ནས་ཟེར་གི་རེད། ཞེན་པ་ལོག་ནས། ཁོ་པས་ཅི་བཤང་གཅི་ལ་སོགས་པའི་རྒྱུ་ཡིན་པ་དང་ཁོ་ལ་བརྟེན་ནས་ནད་དང་དེ་ནི་པའི་ལུས་ཀྱི་སྲིན་བུ་ལ་སོགས་པ་དང་ད་དེ་འདྲས་སྐྱེ་ཡག་གི་སྐྱོན་གྱི་རང་བཞིན་ཡིན་པ་མཐོང་བྱུང་འདུག་ཟེར་གི་ཡོད་རེད། ཟས་ལ་མི་མཐུན་པའི་འདུ་ཤེས། འཇིག་རྟེན་ཐམས་ཅད་ལ་མངོན་པར་མི་དགའ་བའི་འདུ་ཤེས་ཟེར་རེད། ད་འཇིག་རྟེན་གྱི་ཆོས་པས་ཁོ་ཡིས་བསྡུས་པའི་ཆོས་ལ་ང་ཁྱོད་ནི་ཞེན་པ་ལོག་སོང་ཟེར་ནོ་དེ་འདྲ་རེད་ཟེར་བ་གཅིག་བྱས། དེ་ནི་ཉེས་དམིགས་དྲན་གྱི་འདུ་ཤེས་ཟེར་བ་ཨ་རེད། ད་དེ་བྱས་ད་ཁོ་མི་དགའ་བ་མ་ཟད་ད་དེ་ལ་སྐྱོན་དེ་འདྲ་དེ་འདྲ་མཐོང་སོང་ཟེར་ནས་ཉེས་དམིགས་ཀྱི་འདུ་ཤེས་བྱས། དེ་ནས་སྤོང་བའི་འདུ་ཤེས་བྱས་ད། ཨ་རེ་ཟག་བཅས་ཐམས་ཅད་ད་པའི་ཉོན་མོངས་ལ་སོགས་དེ་ཚོ་གང་ག་ངས་སྤང་འདོད་ཀྱི་འདུ་ཤེས་ཟེར་ནས་འོ་དེ་སྤང་བའི་འདུ་ཤེས་བྱས། ཨ་ནི་འགོག་པའི་འདུ་ཤེས་བྱས་ཨ་རེ། དེ་ཚོ་དེ་ཟེར་མ་རེད། འགོག་པ་མངོན་དུ་བྱེད་འདོད་ཀྱི་འདུ་ཤེས། ནི་འདོད་ཆགས་དང་བྲལ་བའི་འདུ་ཤེས། ནི་འདོད་ཆགས་དང་བྲལ་སོང་བསམ་ནས་ཆོས་ཐམས་ཅད་ཟག་བཅས་ཐམས་ཅད་ལ་འདོད་ཆགས་བྲལ་སོང་བསམ་པ་བྱེད། དེ་ནི་འཆི་བའི་འདུ་ཤེས་ཨ་རེ། བྱེ་བྲག་སྨྲ་བའི་ལུགས་བཤད་ན་འཆི་བ་དང་སྐྱེ་བ་ཐམས་ཅད་འཆི་སོང་ཟེར་ན་མགོ་གཅིག་པའི་ལན་ཐེབས་ཟེར་བ་ཨ་རེ། རེད་བ། བྱེ་བྲག་སྨྲ་བའི་ལན་རྒྱབ་ཚུལ་ཤེས་ཤེས་ཨ་རེ། མགོ་གཅིག་དང་ནི་རྣམ་ཤེས་དང་། དྲི་དང་ཞགས་པ་ལུང་བསྟན་པ། འཆི་དང་སྐྱེ་དང་ཁྱད་པར་བ། བདག་གཞན་ལ་སོགས་ལྟ་བུའོ་ཟེར་ཏེ་མགོ་གཅིག་པའི་ལན་དེ་ག་རེ་རྒྱབ་པ་རེད་ཟེར་ན་སྐྱེ་བ་ཐམས་ཅད་འཆི་སོང་ཟེར་ན་དེ་ལ་མཐའ་གཅིག་ཏུ་འདོད་ཟེར་རིགས་རེད་ཟེར་བ། འཆི་བ་ཐམས་ཅད་སྐྱེ་སོང་ཟེར་ན་དེ་ལ་མཐའ་གཉིས་ཡོད། དགྲ་བཅོམ་པ་འཆི་སོང་ན་སྐྱེ་གི་མ་རེད། ཆགས་བྲལ་ཆགས་བཅས་ཤི་སོང་ན་སྐྱེ་གི་རེད་ཟེར་ནས་དེ་ལ་ནི་རྣམ་པ་ཕྱེ་ནས་ལན་རྒྱག་དགོས་ཟེར་བ། མགོ་གཅིག་དང་ནི་རྣམ་ཤེས། ནི་དྲི་བའི་ལན་རྒྱག་པ་ཅི་ཡོད་རེད་བ། དཔེར་ན་ལུང་མ་བསྟན་གྱི་ལྟ་བའི་སྐོར་ལ་དྲི་བ་དྲིས་ཟེར་ན་དེ་ལ་ད་བཞག་པ་མ་རེད། དེ་ལ་བཞག་པའི་ལན་བཞག་པའི་ལན་ཟེར། ནི་དྲི་བའི་ལན་ཟེར་དུས་གང་ཟག་དེ་མཆོག་ཏུ་ཁྱད་པར་འཕགས་པ་རེད་པས་ཟེར་ན། སུ་ལས་ཁྱད་པར་འཕགས་པ་ཟེར། དེ་དུད་འགྲོ་ལས་ཁྱད་པར་འཕགས་པ་ཟེར་ན་ནི་འདོད་རེད། ལྷ་ལས་ཟེར་ན་མ་རེད། དྲི་བ་དྲི་དགོས་ཟེར་བ། འོ་ད་དེའི་ནང་བཞིན་ཟེར་བ་འདི་འཆི་བའི་འདུ་ཤེས་ཟེར། ད་རེད་སོང་། རེད་སོང་། ད་ཁྱེད་ཚོ་ཅིག་དངོས་གནས་ཅིག་ཡང་ཚོ། ཡང་མིན་ན་སོ་སོས་ངེས་དགོས། ཡང་མིན་ན་ཅིག་ཤོད་འདྲ་བྱས་ན་ཡག་པོ་འདུག་ཨ། དེ་ད་མིན་ན་ཁྱེད་ཚོ་དཔེ་ཆ་ལྟ་བཞིན་དུ་རྗེ་བཙུན་འདུལ་བ་ཡོད་ན་རེད་23། ལྟོས་ད་ཁ་པ་དེར་ཁ་པ། ཁ་པ་དེར། རྗེ་བཙུན་འདུལ་བ་ཁ་པ་གི། ཤོག་23་རྒྱབ་ལོགས་འདུག་ཡང་བསྐྱར་ཅིག་ཀློག་རོགས་འདི། འདུས་བྱས་ཐམས་ཅད་ལ་མི་རྟག་པའི་འདུ་ཤེས་ཟེར། མི་རྟག་པ་ལ་སྡུག་བསྔལ་བའི་འདུ་ཤེས་ཟེར། སྡུག་བསྔལ་བ་ལ་བདག་མེད་པའི་འདུ་ཤེས་ཟེར། ཟས་ལ་མི་མཐུན་པའི་འདུ་ཤེས་ཟེར། འཇིག་རྟེན་ཐམས་ཅད་ལ་མངོན་པ་མི་དགའ་བའི་འདུ་ཤེས་ཟེར། ཨ་ནི་ཉེས་དམིགས་ཀྱི་འདུ་ཤེས་ཟེར། སྤོང་བའི་འདུ་ཤེས་ཟེར། འགོག་པའི་འདུ་ཤེས་ཟེར། འདོད་ཆགས་དང་བྲལ་བའི་འདུ་ཤེས་ཟེར། འཆི་བའི་འདུ་ཤེས་ཟེར། བཅུ། མི་རྟག་པ་འདིར་སོང་། མི་རྟག་པ་ལ་སྡུག་བསྔལ་བའི་འདུ་ཤེས་རེད་སོང་། སྡུག་བསྔལ་བ་ལ་བདག་མེད་པའི་འདུ་ཤེས། ཨ་ནི་དེ་ལ་མི་མཐུན་པའི་འདུ་ཤེས། འཇིག་རྟེན་ཐམས་ཅད་ལ་མངོན་པ་མི་དགའ་བའི་འདུ་ཤེས་ཟེར་ན། འཇིག་རྟེན་ཐམས་ཅད་ལ་མངོན་པ་མི་དགའ་བའི་འདུ་ཤེས། དེ་ནི་ཉེས་དམིགས་ཀྱི་འདུ་ཤེས། ཉེས་དམིགས་ཀྱི་འདུ་ཤེས་བྱས། དེ་ནི་སྤོང་བའི་འདུ་ཤེས། ད་འདུ་ཤེས་འདུ་ཤེས་ཟེར་མཁན་དེ་མ་གོ་ཚུལ་བཤད་ན་འགྲིག་རོགས། ད་འགོག་པའི་འདུ་ཤེས། འདོད་ཆགས་དང་བྲལ་བའི་འདུ་ཤེས། འོ་དེ། འཆི་བའི་འདུ་ཤེས། ཐ་མ་དེ་ལ་འཆི་བའི་འདུ་ཤེས། འོ་དེ་དེ་མི་རྟག་པ་ལ་སོགས་པའི་འདུ་ཤེས་བཅུ་བྱས་ཨ་རེད། ད་ཐམས་ཅད་ཡེ་མི་སྡུག་པ་ལ་སོགས་པའི་འདུ་ཤེས་བཅུ་བྱས་ཨ་རེད། ད་དེ་འདི་རེད་ནི། གཉིས་པ་སྤྲོས་ཏེ་མི་སྡུག་པའི་འདུ་ཤེས་ཟེར། མི་སྡུག་པའི་འདུ་ཤེས་ད་འདི་ཟེར་གི་རོགས་དཔེར་ན། ཟག་བཅས། ད་ག་འདྲ། སོ་སོའི་ཆགས་པ་སྐྱེ་སའི་ཡུལ་ཡི་ཟག་བཅས་དེ་ལ་བ་འདུ་ཤེས། འདི་ཚོས་ད་ག་གཙོ་བོ་འདི་ཆགས་པ་འདོར་ཡག་གི་ཆེད་དུ་ཡིན་ཟེར་བ་འདི་ཨ་རེད། ད་འདི་མི་རྟག་པ་ལ་སོགས་པའི་འདུ་ཤེས་དེ་གཙོ་བོ་ག་རེ་གི་གཉེན་པོ་ཡིན་ཟེར་ན་དེ་གོ་གཏི་མུག་གི་གཉེན་པོ་ཡིན་ཟེར་གོ། དེ་གཙོ་བོ་གཏི་མུག་གི་གཉེན་པོ་ཡིན་ཟེར་གོ། མི་སྡུག་པ་སྒོམ་པ་དེ་གཙོ་བོ་འདོད་ཆགས་ཀྱི་གཉེན་པོ་ཡིན་ཟེར་གོ། རེད་བ། དབུགས་འབྱུང་རྔུབ་སྒོམ་པ་དེ་རྣམ་རྟོག་གི་གཉེན་པོ་ཡིན་ཟེར་བ། འདོད་ཆགས་ལྷག་པར་སྤྱོད་པ་དང་ནི་ག་ས་རྣམ་རྟོག་ལྷག་པར་སྤྱོད་པ་ལ་དེ་སྒོམ་པ་གསུངས་ཡོད་རེད་བ། ད་ལས་འདོད་ཆགས་རྣམ་རྟོག་ལྷག་རྣམས་སོ་ཟེར་ཡོད་རེད་བ། འོ་ད་དེ་ནང་བཞིན་གྱི་ད་མི་སྡུག་པའི་འདུ་ཤེས་ཟེར། མི་སྡུག་པའི་འདུ་ཤེས་ཟེར་དུས་ད་ག་ད་ཡིད་དུ་མི་འོང་བའི་རྣམ་པ་ལྟ་བུར་ཟེར་གི་རེད། ང་ཚོ་སྡུག་པ་ཟེར་ན་ཡིད་དུ་འོང་བ་ཟེར་གི་རེད་བ། འོ་ད་ཡུལ་དེ་ལ་བ་ཡིད་དུ་མི་འོང་བའི་རྣམ་པ་ལྟ་བུ་ཟེར་གི། ད་ག་ཨ་མིང་ད་ང་ཚོ་འདི་ད་ཨ་དང་པོ་གྲངས་ཀ་བྱས་ན་མི་སྡུག་པའི་འདུ་ཤེས་བྱས། དེ་ནས་རྣམ་པ་བསྔོས་པའི་འདུ་ཤེས། རྣམ་པ་བསྔོས་པའི་འདུ་ཤེས་བྱས། དེ་ནས་ད་འདི་རྣམ་པ་བསྔོས་པའི་འདུ་ཤེས་ཟེར་ད་དེ་འདྲ་ཡུལ་དེ་རེད་བ། སོ་སོའི་ཆགས་པ་སྐྱེ་སའི་ཡུལ་དེ་དཔེ་སྔོན་པོ་འདྲ་པོ་ཡིན་པ། འོ་དེ་འདྲ་བསམ་བཏང་དགོས་ཟེར་བ། དཔེ་ད་མདོག་ངན་པ་སྔོན་པོ་འདྲ་པོ་དེ་འདྲ་ཡིན་པ། བསྔོས་པའི་འདུ་ཤེས། དེ་ནས་རྣམ་པར་གནག་པའི་འདུ་ཤེས་ཟེར་དུས་དཔེ་ད་ནག་ཏིང་ཏིང་འདྲ་བ་དེ་རེད་ཨ་རེད། ང་ཚོ་ཁ་ཤས་ཤ་དང་དེ་པ་རྒྱགས་པ་ནི་དེ་འདྲ་ཤི་དུས་སྨུག་ཏིང་ཟིང་ཅིག་ཆགས་ཡོང་བ་དེ་དེ་འདྲ་གི་རྣམ་པ་འདྲ་བ་དེ་འདྲ་བསམ་གྱི་ཟིན་ཏོ། རྣམ་པར་གནག་པའི་འདུ་ཤེས། དེ་ནས་རྣམ་པར་དམར་བའི་འདུ་ཤེས། དེ་ཁ་ཤས་དཔེ་དམར་ཏིང་ཏིང་ཡིན་པ་དཔེ་ཤ་འདྲ་བ་དེ་འདྲ་ཡིན་ན་ཁ་ཤས་དམར་དམར་ཤ་དེ་ཚོ་ང་ཚོ་ཞིག་དཔེ་ཟ་སྙིང་མི་འདོད་ཀྱི་དེ་འདྲ་ཅིག་ཆགས་ཡོང་བ་དེ་འདྲ་གི་འདྲ་བ་བསམ་པ་བསམ་བཏང་བའི་ཟེར་བ། རྣམ་པར་དམར་བའི་འདུ་ཤེས། དེ་ནས་རྣམ་པར་བམ་པའི་འདུ་ཤེས་ཟེར་དུས་ང་ཚོས་བམ་པ་ཟེར་དུས་བམ་ཧམ་པ་བརྒྱབ་ནས། རོ་ཧམ་པ་བརྒྱབ་ཤ་འདྲ་བ་དེ་འདྲ་ཧམ་པ་བརྒྱབ་ཡོང་ད་སྤྲིན་མ་དེ་ཧམ་པ་བརྒྱབ་ཅིག་རིང་དུ་བ་དེར་བམ་པ་ཟེར་བམ་བམ་མ་བམ། རྣམ་པར་བམ་པའི་འདུ་ཤེས། དེ་ནས་རྣམ་པར་ཟོས་པའི་འདུ་ཤེས་ཟེར་ཏེ་ད་དེ་འབུ་འདྲ་བ་དང་དེ་འདྲའི་གི་ཟ་ཚར་བའི་སོང་བ་ཚལ་ཚལ་འདྲ་བ་དེ་འདྲ་ཟོས་བྱས་པའི་རྣམ་པ་ཟེར་བས། རྣམ་པར་ཟོས་པའི་འདུ་ཤེས། དེ་ནས་རྣམ་པར་འབུས་ཞིག་པའི་ཟེར་ཏེ་དེ་ང་ཚོས་དེ་མ་ཚད་ལ་ཕར་ཞིག་ཆོག་ཆོག་ཁོ་བྱེ་མའི་པགས་སོང་བར་ཕར་ད་ལྟ་ཅིག་རྡོག་རྡོག་འདྲ་ཡོད་མ་དེ་ཕར་ཞིག་ཆོག་ཆོག་སོང་བ་རྣམ་པ་དེ་འདྲ་ཟེར་བ་རེད། རྣམ་པར་ཞིག་པ་ཟེར། རྣམ་པར་ཞིག་པའི་འདུ་ཤེས། དེ་ནས་རྣམ་པར་འཐོར་བའི་འདུ་ཤེས་ཟེར། འཐོར་བ་ཨ་རེད། ད་ཅིག་ཡན་ལག་ལ་སོགས་པ་དང་བ་དེ་ཚོ་གང་ག་ཕར་འཐོར་ལྡིང་གི་འདྲ་ཅིག་དེ་འདྲ་ཡིན་པ་འདུ་ཤེས་ཅན། དེ་ནས་རུས་གོང་གི་འདུ་ཤེས་ཟེར་བ། རུས་གོང་གི་འདུ་ཤེས་ཟེར་ད་ང་ཚོ་ད་རུས་གོང་རྐྱང་རྐྱང་གི་ད་གོང་བུ་ཡིན་པ་ཨ་རེད། རུས་པ་རྐྱང་རྐྱང་གི་གོང་བུ་ཡིན་པ་འདུ་ཤེས། ད་ང་ཚོ་སྤྱོད་འཇུག་ན་གཅིག་གསུངས་ཡོད། ད་དེ་འདྲ་ར་གསུངས་ཡིན་གྱི་རེད། སྤྱོད་འཇུག་ན་གཅིག་གསུངས་ཡོད་ག་ས། རུས་གསེབ་རྒྱུས་པས་བྲིས་པ་ལ། ཤ་ཡི་འདམ་གྱིས་ཞལ་ཞལ་ཞེས་གསུངས་ཡོད། ཨ་རེ་རུས་གསེབ་རྒྱུས་པས་བྲིས་པ་ལ། ཤ་ཡི་འདམ་གྱིས་ཞལ་ཞལ་ཞེས། དེ་ཟེར་ཡོད་རེད་ད། ང་ཚོ་དཔེར་ན་མི་དེ་ག་འདྲ་བྱས་ཡོད་རེད་ཟེར་ན། མི་གི་ང་ཚོ་ག་རེ་ཟེར་ན། རུས་ཁོག་གང་ག་གི་ཡ་བསྒྲིགས་ནས་དེ་བྱས་ཡོད་རེད་ཟེར་གི། རྒྱུས་པ་དེ་ཚོ་གིས་ཚེམ་བུ་བརྒྱབ་ཡོད་རེད་ཟེར་གི་ད། ཨ་ནི་དེ་ལ་ཡང་ཤ་གི་ཞལ་ལག་བྱུག་ཡོད་རེད་ཟེར་གི་ད། རུས་གསེབ་རྒྱུས་པས་བྲིས་པ་ལ། ཤ་ཡི་འདམ་གྱིས་ཞལ་ཞལ་ཞེས། འོ་དེ་ཟེར་དུས་དོན་དག་ལ་ད་ག་འདྲ་རུས་གོང་རེད་ཟེར་གི་རོ། རུས་གོང་བྱས་ནི་དེ་ལ་ཤ་ཡི་འདམ་གྱིས་ཞལ་ཞལ་བྱས་ཡོད་ཟེར་རོ། འོ་ད་དེ་འདྲ་ཅིག་འདུ་ཤེས་ཟེར་གི་རེད། རུས་གོང་གི་འདུ་ཤེས། ད་མཉམ་པ་ཉིད་དུ་སོ་སོར་རྟོག་པའི་འདུ་ཤེས་ཨ་རེད། ད་འདི་ཚོ་དེ་གོ་མི་འགྲོ་ད། ཁོ་རང་གྲུབ་པ་ཙམ་ནས་པ་ག་རེ་ཟེར་འཇིག་པའི་རང་བཞིན་གྱིས་པ་མཉམ་པ་ཡིན་པ་རེད་གོ་མི་འགྲོ། འོ་དེ་འདྲ་ཞིག་འདུ་ཤེས་10། མཉམ་པ་ཉིད་དུ་སོ་སོར་རྟོག་པའི་འདུ་ཤེས་རྣམས་སུ་ཡོད་པའི་ཕྱིར། ད་འདུ་ཤེས་10་ཚང་རེད་སོང་། མི་སྡུག་པའི་འདུ་ཤེས་སོང་། དང་པོ་ལྟར་མི་སྡུག་པའི་འདུ་ཤེས། རྣམ་པར་སྔོ་བའི་འདུ་ཤེས། རྣམ་པར་གནག་པའི་འདུ་ཤེས། ནི། རྣམ་པར་དམར་བའི་འདུ་ཤེས། རྣམ་པར་བམ་པའི་འདུ་ཤེས། རྣམ་པར་ཟོས་པའི་འདུ་ཤེས། རྣམ་པར་འབུས་ཞིག་པའི་འདུ་ཤེས། རྣམ་པར་འཐོར་བའི་འདུ་ཤེས། རུས་གོང་གི་འདུ་ཤེས། མཉམ་པ་ཉིད་དུ་སོ་སོར་རྟོག་པའི་འདུ་ཤེས། འབུས་ཞིག་པ། འབུས་ཞིག་པ་ལ་འོ་འབའ་ཞིག་འབུས་ཟ་འབུས་རེད། ད་ང་ཚོས་འདི་མ་ཟ་འདིར་ཟེར་གྱི་རེད། དཔེར་ན་སྤྲིན་མོ་སོང་སོབ་ཏུ་འདྲ་འདིར་ཟེར་གྱི་རེད། འབུས་ཞིག་པ་ཟེར། ཞིག་ཆོག་ཆོག་ཕར་ཐུག་འདྲི་དེ་ཕར་ཞིག་འདྲ་བའི། ཨོ་དེ་འདྲ་གི་རྣམ་པ་སྒོམ་དགོས་ཟེར་གྱི་རེད། མཉམ་པ་ཉིད་དེ་མེད་འགྲོ་བསམ་ད་ད་དེ་ཡག་པོ་ཞིག་མཚན་གཞི་ཧ་གོ་མི་འདུག་ཕལ་ཆེར་ཁོ་རང་གྲུབ་པ་ཙམ་ནས་ཕར་འཇིག་པའི་རང་བཞིན་རེད་ཟེར་གོ་གི་མེད་འགྲོ། འཇིག་པའི་རང་བཞིན་འདྲ་ཞིག་གོ་གི་ཡིན་མིན་འགྲོ་བསམ། དེའི་ཕྱིར་དེ་ད། ད་ག་ཚོད་ག་རེ་བྱེད། ད་འདི་མི་དེ་རྫོགས་འགྲོ་བ་ནི་ད་ཕམ་པ་ཕམ་པ་ཞེས་རྫོགས་འགྲོ་བ། ད་ང་ཚོ་འདི་འགྲོ་བའི་ག་རེ་བྱེད། ད་ལྟས་ཟིན་འགྲོ་ད་ང་ཚོ་དེ་ལྷག་མ་འགོ་ལྷན་རོ། ད་ལྷག་མ་འགོ་ལྷན་ཟེར་འདི་མ་རྩ་བ་ལྟས་ཟིན་ལོ་ད་ཨ་ལི། ད་དུས་ཚོད་ཡོད་དུས་དོན་ལྟས་མ་ཟིན་ཕན་ས་མ་རེད། ད་ང་ཚོ་ནི་ཕམ་པ་དེ་ཚོ་སྒྲ་བཤད་འདྲ་དེ་ཚོ་འདྲ་ས་སོང་། ཕམ་པ་ཟེར་དེ་གི་ལྟུང་བ་གི་ཚུལ། དགེ་སློང་རང་ཉིད་དེ་ནི་ཕམ་བྱེད་མ་ཚུལ་ཕམ་པ་བྱས་པ་ཡིན་ས་རེད། ཕམ་བྱེད་མ་ཕམ་པ་བྱས་པ་ཡིན་ས་ད་ག་ད། ཕམ་པ་བཅབས་པ་ལ་སོགས་པ་བྱུང་སོང་ན་ད་སྡོམ་པ་གསོ་མི་རུང་བས་ཕམ་བྱེད་མ་ཚུལ་ཕམ་པ་ཡིན་ས་ཕམ་པ་ཟེར་བ་ད། ད་དེ་ནས་མར་ལྷག་མ་ཟེར་དུས་ག་རེ་ཟེར་ན་གསོ་རུང་གི་ལྷག་མ་ཨ་རེད། སྡོམ་པ་ཁོ་པའི་ཞེ་པོ་ཅིག་ཉམས་པ་ཡིན་ན་ཡང་དེ་ནི་དགེ་འདུན་གྱི་སྤོང་རྒུད་ཡོངས་བཟུང་ལ་སོགས་པ་དེ་དག་བྱས་ནས་ཡང་སྡོམ་པ་གསོ་རུང་བ་ཅིག་ལྷག་པ་ཡིན་ཟེར་ན་ལྷག་མ་ཟེར་གི་ཨ་རེད། ཨ་རེད། གསོ་རུང་ལྷག་མ་ཙམ་ལས་ལྷག་མ་ཞེས་བརྗོད་ཟེར་ཡོད་རེད་བ། ཨ་ཡེ་དགེ་འདུན་གྱི་སྤོང་རྒུད་ཡོངས་བཟུང་ལ་སོགས་པ་ལ་བརྟེན་ནས་ཡང་གསོ་རུང་བ་ཙམ་ཡིན་ཙང་ལྷག་མ་ཟེར། ད་དེ་བཤད་ཡོད་རེད་བ། ད་དེ་ཡོད་པ་ལ་ཨ་ལིང་བ་དེ་ནི་མ། ད་འདི་ཁོ་རང་ན་ཨ་ལི། ད་གང་རྩ་བ་འཇོག་ཡོང་གི་རེད། ད་ཨ་ལི་དང་པོ་ཁོ་འདི་མ་གཅིག་པ་རེད། ཡོང་སྟངས་འདྲ་པོ་དེ་རེད་བ། གསོལ་བ་དགེ་འདུན་ལ་རག་ལས་པ་ལྷག་མའི་སྡེ་ལ་གཉིས། དང་པོ་ལས་གྱུར་པ་དང་བསྒོ་བ་ལས་གྱུར་པའོ་ཟེར་རེད། ལྷག་མ་13་ཡོད་རེད་བ། ལྷག་མ་13་དེ་ནི་དང་པོ་ལས་གྱུར་པའི་ལྟུང་བ་དང་བསྒོ་བ་ལས་གྱུར་པའི་ལྟུང་བ། བསྒོ་བ་ལས་གྱུར་པའི་ལྟུང་བ་བཞི་རེད་བ། དང་པོ་ལས་གྱུར་པ་ག་ཚད་རེད། དགུ་རེད་པས། ལྷག་མ་13་ཡོད་རེད་བ། ཨ་ལས། བསྒོ་གྱུར་གྱི་ལྟུང་བ་དང་དང་པོ་ལས་གྱུར་པའི་ལྟུང་བ་ཟེར་ཡང་དེ་ཚོ་ཐ་སྙད་ཤེས་དགོས་ད། ཨ་ལས། གང་ལྟར། ཞག་མགོ་སོ་བཞི་ལ་སོགས་པའི་གི་བཟློག་པ་འདི་འདྲ་མི་དགོས་མཁན་ཨ་རེད། ཁོ་རང་གི་ཡན་ལག་གཞན་ཚང་བ་ཙམ་གྱིས་ཀྱི་ལྟུང་བ་འབྱུང་འགྲོ་གི་སྦྱོར་བ་ལྷག་མ་འབྱུང་འགྲོ་གི་སྦྱོར་བ་དེ་ལ་དང་པོ་ལས་གྱུར་པའི་ལྟུང་བ་ཟེར་དགོས་རེད། དང་པོ་ལས་གྱུར་པའི་ལྷག་མ། ཨ་རེད། རེད་བ། ཞག་མགོ་སོ་བཞི་གི་བཟློག་པ་ལ་སོགས་པ་དེ་འདྲ་ལ་ལྟོས་མི་དགོས་མཁན་ཨ་རེད། ཨོ་དེ་ཞག་མགོ་སོ་བཞི་དང་དེ་འདྲ་གི་བཟློག་པ་གི་ཁག་ལ་ལྟོས་མི་དགོས་མཁན་ཁོ་རང་གི་ཡན་ལག་ཚང་བ་ཙམ་གྱིས་ལྟུང་བ་སྐྱེ་འགྲོ་གི་དེ་ལ་བ་དང་པོ་ལས་གྱུར་པའི་ལྟུང་བ་ཟེར། དེ་ལ་དེ་ལྷག་མ་13་ནང་ལས་ཡིན་ན་དེ་ཡོད་རེད། དགུ་ཡོད་རེད་དགུ། དང་པོ་ལས་གྱུར་པའི་ལྟུང་བ་དགུ་ཡོད་རེད། ད་ཞག་མགོ་སོ་བཞི་ལ་ལྟོས་དགོས་མཁན་དེ་ལ་བཞི་ཡོད་རེད། འོ་དེ་ལ་བསྒོ་བ་ལས་གྱུར་པའི་ལྟུང་བ་ཟེར། ད་ཐ་མ་བཞི་སྟེ། ཐ་མ་བཞི་པོ་དེ་བསྒོ་གྱུར་ལྟུང་བ་རེད། དང་པོ་དགུ་དེ་དང་པོ་ལས་གྱུར་ལྟུང་བ་རེད། རེད་སོང་ཡ། དང་པོ་ལས་གྱུར་ལྟུང་བ་དང་བསྒོ་བ་ལས་གྱུར་ལྟུང་བ། ག་རེ་བསྒོ་བ་ག་རེ་ཟེར་བ། ཨོ་ཡ། ཞག་མགོ་སོ་བཞི་ལ་སོགས་པའི་བཟློག་པ་ལ་ལྟོས་མི་དགོས་མཁན་རེད་བ། ཞག་མགོ་སོ་བཞི་ལ་སོགས་པའི་བཟློག་པ་ལ་ལྟོས་མི་དགོས་མཁན་དང་ལྟུང་བ་ཡན་ལག་གཞན་ཚང་གི་སྟེང་དུ་ནི་ལྷག་མ་འབྱུང་ཐུབ་མཁན་དེ་ལ་དང་པོ་ལས་གྱུར་པའི་ལྷག་མ། དེ་ནི་དགེ་འདུན་གྱི་ཞག་མགོ་སོ་བཞི་ལ་སོགས་པའི་བཟློག་པ་ལ་ལྟོས་ནས་ཨ་རེ་དེ། དེ་ལ་དེའི་མཐའ་ལ་མི་གཏོང་བའི་ནི་བྱུང་བའི་ལྟུང་བ་དེ་ལ་བསྒོ་གྱུར་གྱི་ལྟུང་བ། ཨ་དེ་བསྒོ་གྱུར་ལྟུང་བ་བཞི་ཡོད་ཟེར་བ། བསྒོ་བ་ལས་གྱུར་པའོ། དང་པོ་ལ་གཉིས། ད་བསྒོ་གྱུར་དང་པོ་ལས་གྱུར་ལྟུང་བ་དེ་ལ་ཡང་དེ་ནང་གསེས་གཉིས་བྱས། འཆབ་པས་ཀུན་ནས་བསླང་བ་དང་གནོད་པས་ཀུན་ནས་བསླང་བའོ། ཟེར་བ། ད་ག་གཙོ་བོ་ཆགས་སེམས་ཀྱི་ཡན་ལག་ཏུ་སྒོ་ནས་སྐྱེ་མཁན་ཅིག་དང་གཞན་ལ་གནོད་པས་ཀྱི་ཀུན་ནས་བསླང་མཁན་ཅིག་གཉིས་བྱས། གནོད་པས་ཀུན་ནས་བསླང་བའོ། དང་པོ་ལ་གཉིས་ཟེར། ད་ཆགས་སེམས་ཀུན་ནས་བསླང་བ་དེ་ལ། སེམས་ཅན་ལ་ཆགས་པས་ཀུན་ནས་བསླང་བ་དང་། ཕྱི་རོལ་ལ་ཆགས་པས་ཀུན་ནས་བསླང་བ། ཨ་རེད། གཉིས་བྱས། ད་ཆགས་སེམས་ཅན་ལ་ཆགས་པས་ཀུན་ནས་བསླང་བ་དེ་ལ་ཡང་བདག་ཉིད་འདོད་པ་བསྟེན་པ་དང་གཞན་བསྟེན་དུ་འཇུག་པའོ། ཨ་རེད། གཞན་བསྟེན་དུ་འཇུག་པ་དེ་གཉེན་གྱི་ལྷག་མ་དེ་རེད། རེད་བ། གཉེན་གྱི་ལྷག་མ་དེ་གཞན་འདོད་པ་ཅིག་བསྟེན་འཇུག་པ་རེད། ད་འཁོར་བ་འཛིན་པ་དང་འཁྲིག་ཚིག་དང་བསྙེན་བཀུར་དང་འོ་དེ་ཚོ་རང་ཉིད་འདོད་པ་བསྟེན་པའི་གི་དེའི་ཡན་ལག་རེད་དེ་རེད་བ། དེ་བྱས། དང་པོ་ལ་གཉིས། ལུས་ཀྱི་རེག་བྱའི་བདེ་བ་ལ་ཆགས་པ་དང་སྨྲ་བའི་བདེ་བ་ལ་ཆགས་པའོ། ལུས་ཀྱི་རེག་བྱའི་བདེ་བ་ལ་ཆགས་པ་དེ་ད་འདི་དེ་རེད། འཁོར་བ་འཛིན་པའི་ལྷག་མ་དེ་རེད་བ། ཨ་རེད། འཁོར་བ་འཛིན་པའི་ལྷག་མ་དང་དེ་གཉིས་རེད། འཁོར་བ་འཛིན་པའི་ལྷག་མ་དང་རེག་པའི་ལྷག་མ་གཉིས་དེ་རེད། སྨྲ་བ་ལ་དེ་བཞིན་གྱི་དེ་དེ་རེད། འཁྲིག་ཚིག་སྨྲ་བ། འཁྲིག་ཚིག་སྨྲ་བའི་ལྷག་མ་དེ་རེད། དང་པོ་ལ་གཉིས། རང་གི་དང་གཞན་གྱིའོ། དང་པོ་ལ་གསུམ་ལས། རྣམ་འབྱེད་ཀྱི་སྐབས་ནས་བྱུང་བ། ད་འདི་ལ་གཞུང་དེ་ཡིན་ཟེར། རྣམ་འབྱེད་སྐབས་ནས་བྱུང་བ། ཞུ་བའི་སྐབས་ནས་བྱུང་བ། ཨ་ནི་འདུས་བྱས་སྐབས་ནས་བྱུང་བ། ཕྲན་ཚེགས་སྐབས་ནས་བྱུང་བ་དེ་ཡོད་ས་མ་རེད། དེ་ལྷག་མ་དེ་ལ། ད་འདིར་ད་ང་ཚོ་འདི་རེད། འོ་ལགས་སོ། རྩ་བ་འདི་རེད། དམན་ལམ་ནི་མེད་པ་དང་འདྲའོ་ཟེར་བ་ད་དེ་ཅི་ཨ་རེད། དམན་ལམ་ནི་མེད་པ་དང་འདྲའོ། ད་དམན་ལམ་གནས་སྐབས་སུ་དཔེར་ན་འཁོར་བ་འཇིག་པའི་ལྷག་མ་ལྟ་བུ་དེ་དམན་ལམ་གནས་སྐབས་སུ་ད་མེད། མེད་དེ་ག་རེ་ཟེར་ན་དམན་ལམ་གནས་སྐབས་སུ་སངས་རྒྱས་ཀྱི་བཅས་པ་ཡོད་མ་རེད། ཨ་རེད། བཅས་པ་ཡོད་མ་རེད། བཅས་པ་མེད་ཙང་དམན་ལམ་གནས་སྐབས་སུ་གལ་སྲིད་གཏོང་བ་ཡིན་ན་ནི་ཁོས་སྒྲུབ་ནུས་ཀྱི་ཡོད་མ་རེད། སངས་རྒྱས་ཀྱིས་སྒྲུབ་མི་ནུས་ཀྱི་བཅས་པ་དེ་མཛད་ཀྱི་མ་རེད། དེ་ཡིན་ཙང་དམན་ལམ་ནི་འཁོར་བ་འཇིག་པ་ལ་སོགས་བྱུང་ཟེར་ན་དེ་ནི་གཏོང་བ་མེད་པ་ཡིན་ཟེར་བ། ནི། དེའི་འབྲས་བུ་ནི། དེའི་འབྲས་བུ་ནི་མ་བྱས་པ་ཉིད་ཡིན་ནོ་ཟེར་ཏེ། དམན་ལམ་གནས་སྐབས་སུ་སངས་རྒྱས་ཀྱི་བཅས་པ་མེད་ཙང་དེའི་འབྲས་བུ་ལྷག་མའི་ལྟུང་བ་དེ་མེད་པ་ཡིན་ཟེར་བ། དེའི་འབྲས་བུ་ནི། ཨ་རེ། དེའི་འབྲས་བུ་ནི་མ་བྱས་པ་ཉིད་དོ། ཟེར་བ། བཅས་པ་མེད་ཡིན་ཙང་དེའི་འབྲས་བུ་ལྟུང་བ་དེ་མ་བྱས་པ་ཉིད་ཡིན། ད་ན། འོ་ལགས་སོ། འཁོར་བ་འཇིག་པའི་ལྷག་མ་དེ་ག་རེ་བྱུང་ན་ཡོང་རེད་ཟེར་ན་ཕྱུང་ནའོ་ཟེར་ན། ད་གང་ལྟར་རང་གི་འཁོར་བ་ཕྱུང་ན་འགྲིག་གི་རེད་ཟེར་བ། ད་དེ་ཕྱུང་བ་ཙམ་འགྲིག་མ་རེད་ནི་དེ་འདུན་པས་སོ་ཟེར་ཏེ། འཁོར་བ་ཕྱུང་འདོད་ཀྱི་བསམ་པས་ཀུན་ནས་བསླངས་ནས་འཁོར་བ་འཇིག་པ་ཅིག་དགོས། དེར་འདུན་པས་སོ། ད་འཁོར་བ་འཇིག་པ་དེ་ལ་གཞན་འཁོར་བ་འཇིག་པ་ཡོང་གི་རེད། རང་གི་བདག་རྐྱེན་བྱས་གཞན་འཁོར་བ་འཇིག་པ་ཡོང་གི་རེད། ཨ་ནི་དེ་གཉིས་ནང་ལ་ཟེར་ན་རང་གི་འཁོར་བའོ་ཟེར་བ། རང་གི་འཁོར་བའོ། དེ་ནི། དང་པོ་ལ་འོ་ཟེར་ཏེ་འཁོར་བ་དང་པོའི་གནས་ནས་འཕོ་བ་དེ་ར་རེད། སོ་སོའི་ལུས་ཀྱི་ཆ་དང་པོ་གནས་པ་འཕོ་དུས་བ་དུས་དུས་ཀྱི་ད་ལྷག་མ་དངོས་གཞི་དེ་དུས་དུས་སྐྱེ་གི་ཡོད་ཟེར་བ། ག་ཚོད་དེ་གི་ནོར་བུའི་ཆུ་ལོག་དོན་མ་གོ་ཅིག་གི་འཁོར་བ་དང་པོའི་གནས་ནས་ཁོ་རང་གནས་ས་ག་བ་དེ་ནས་མ་འཕོ་འོང་དེ་དངོས་གཞི་དེ་སྐྱེ་ཟེར་གི་འདུག་དང་པོ་ལ་འོ། བདེ་བ་དང་། བདེ་བ་དང་རིག་སྔགས་དང་ས་བོན་དང་སྨན་དང་བཏགས་པའི་ཕྱིར་དག་ལ་བྱེ་བྲག་མེད་དོ། ད་འདི་ག་རེ་ཟེར་ག་རེ་བྱ་དང་། གནས་ནས་ཕྱུང་བའི་མཚན་ཉིད་དེ་གང་ཞེ་ན། དེ་མྱོང་བ་ན་འདོད་ཆགས་ཤས་ཆེ་བ་འབྱུང་བ་དང་། སྙིང་འདར་བ་ལ་སོགས་པའི་ལུས་ཀྱི་འགྱུར་བ་འབྱུང་ནའོ། བདེ་བ་དང་ཟེར། བདེ་བ་དང་ས་བོན་དང་སྨན་དང་བཏགས་པའི་ཕྱིར་ཁུ་བ་འབྱིན་པ་ལ་འབྱིན་པ་དུ་མ་ཡོད་ན། ཐམས་ཅད་ལ་ཁ་ན་མ་ཐོ་བ་འདྲ་བའང་བྱེ་བྲག་ཡོད་ཅེ་ན། བདེ་བ་འདོད་པ་དང་རིག་སྔགས་ཀྱི་ཕྱིར་དང་། བུ་སྐྱེས་པའི་ས་བོན་གྱི་ཕྱིར་དང་། དད་པ་ལ་ཕན་པའི་སྨན་གྱི་ཕྱིར་དང་། ས་བོན་འབྱུང་བ་བཏགས་པའི་ཕྱིར་ཁུ་བ་ཕྱུང་བ་དག་ལ་དགེ་འདུན་ལྷག་མར་འགྱུར་བ་ལ་བྱེ་བྲག་མེད་དོ། ད་ལྟའི་གང་ལྟར་ཕྱུང་འདོད་ཀྱི་བསམ་པ་ཡོད་ཕྱིན་ཆད་ལ་ནི་དགོས་པ་ག་རེ་བྱས་ཏེ་ཡིན་ན་འདྲ་ཁྱད་མེད་ཟེར་འདུག་འདི་དཔེར་ན་བདེ་བ་ཟེར་གྱི་འདི། འདི་ཟེར་འདུག་སོ་སོའི་བདེ་བ་འབྱུང་འདོད་ཀྱི་ཡིན་ན་འདྲ། ང་ཚོ་མ་ཚོ་སྔགས་དང་དེ་འདྲ་གི་རྫས་ལ་དགོས་ཡག་གི་ཆེད་དུ་རེད་པ། ཨ་རེད། སྔགས་རེད་པ་དེ་འདྲ་གི་རྫས་ལ་དགོས་ཡག་ཆེད་དུ་རེད་པ། ཡང་གཞན་སྤུ་གུ་སྐྱེ་ཡག་གི་ས་བོན་ཆེད་དུ་དགོས་ཡག་འདྲ་པ། ཡང་ཁ་ཤས་ལ་སྨན་ལ་འགྲོ་གི་ཡོད་ཡིན་པ་རེད་པ། དེ་འདྲ་འོ་སྨན་ཡག་གི་ཆེད་དུ་འདྲ་པ་དང་། འོ་ཡང་མིན་ན་ཁོ་པའི་བརྟག་དཔྱད་བྱེད་ཡག་གི་ཆེད་དུ་འདྲ་པ་དང་། དོན་དག་ལ་བདེ་བ་མྱོང་འདོད་ཀྱི་ཀུན་ནས་བསླངས་ཏེ་ཕྱུང་བ་ཡིན་ན་དེ་ཚོ་ལ་དེ་ནི། དགེ་འདུན་ལྷག་མའི་ལྟུང་བ་འབྱུང་བ་ལ་ཁོ་ཚོས་བྱེ་བྲག་མེད། ཁྱད་པར་མེད། གང་ག་ལ་གཅིག་པ་ཡིན། ད་ན་ཁུ་བ་ཕྱུང་གནས་ཟེར་ན་རེག་པས་སོ། ད་ག་ད་གཞན་གྱི་གཞན་ད་གཞན་རང་གོ་མར་ད་རང་གཞན་གང་རུང་གི་ད་ཡན་ལག་ལ་རེག་པ། རེག་པ་བྱེད། ཨ་ནི་བརྩེ་བས་སོ་ཟེར། ད་བརྩེ་བ་ཟེར་ན་བྲུས་པ་ཟེར་གྱི་ར། བྲུས་པ། འོ་དེ་བྲུས་པ་བསུབ་པ་ཟེར་གྱི་ར། བརྩེ་བས་སོ། ཡན་ལག་གི་རྣམ་པ་ལའོ། ད་བྲུས་པ་དེ་ག་རེ་ཟེར་ན་ཁོ་གཞན་གྱི་གཞན་དང་རང་གཞན་གང་རུང་གི་ཡན་ལག་ལའོ། ཡན་ལག་གི་རྣམ་པ་ལ་བྲུས་པ། ཕྱི་རོལ་གྱིས་ཀྱང་ངོ་། ད་ཕྱི་རོལ་གྱི་དེ་ཤིང་ལ་སོགས་པ་གཞན་དག་གི་སྒོ་ནས་དེ་བྱས་ན་ཡང་། ཁོ་ཅིག་ལྷག་མ་སྐྱེ་གི་ཡོད་རེད། ད་ཁོ་ཅིག་ལྷག་མ་སྐྱེ་ཡ་ལ་ཡིན་ན་མ་གཅིག་གང་ཟག་ཅན་ལ་དེ་སྐྱེ་དགོས་མི་འདུག་ད་ཁོ་ཐབས་ཤེས་ག་འདྲ་བྱས་ནས། ཕྱི་རོལ་གྱི་ད་ང་ཚོ་ས་དང་རྡོ་དང་དེ་འདྲ་ལ་བརྟེན་ནས་ཁོ་ཕྱུང་ཐབས་བྱས་ནས་ཕྱུང་སོང་ན་དེ་ལྷག་མ་སྐྱེ་གི་འདུག་ཕྱི་རོལ་གྱིས་ཀྱང་ངོ་། སེམས་ཅན་དུ་བགྲང་བས་སོ། སེམས་ཅན་དུ་བགྲང་བས་སོ། ད་སེམས་ཅན་གྱི། ཨོ། སེམས་ཅན་དུ་བགྲང་བས་ད་སེམས་ཅན་གྱི་རྒྱུད་དུ་བགྲང་བས་ཡན་ལག་ཏུ་གཏོགས་པ། ཨོ་དེ་ཚོ། དེ་ཚོ་ལ་བརྟེན་ནས་ཁོ་ཕྱིན་པ་ཡང་ལྷག་མ་བྱེད། དེའི་རྣམ་པ་གནས་པས་སོ་ཟེར། ད་དེའི་རྣམ་པ་གནས་པས་སོ་དེ་ག་རེ་འདུག་དེ་ཡང་ཡན་ལག་དེའི་རང་བཞིན་གྱི་རྣམ་པ་གནས་ཤིང་མ་ཉམས་པས་ན། མ་ཉམས་པས་ཕྱུང་ན་ཡིན་གྱི་གཞན་གྱིས་ནི་མིན་ཏེ། ཨ་རེ་མ་ཉམས་པ་ཡིན་གྱི། ད་ཡོད་རེད། གཞན་གྱི་ཡན་ལག་དེ་ཡན་ལག་མ་ཉམས་པ་མ་གཏོགས་ང་ཚོས་མ་ཟེར་ན་གཞན་གྱི་ཡན་ལག་པའི་ག་ཟེར་བ་ར། འབུས་ཟས་པ་འདྲ་པོ་དང་བང་པ་འདྲ་པོ་དང་རུས་པ་འདྲ་པོ་དེ་འདྲ་ཡོད་རེད་བ། དེ་འདྲ་ལ་དེ་བྱས་སོང་ན་ཡང་ལྷག་མ་དངོས་གཞི་མེད་ཀྱི། རེད་བ། དེ་ཚེ་ཡི་མི་ཚངས་སྤྱོད་ཀྱི་ཕམ་པའི་སྐབས་དུ་དེ་འདུག་བ། དེའི་རྣམ་པ་གནས་པས་སོ། རིལ་གྱིས་བཅང་བ་དང་དམ་དུ་བཅང་བ་གཉིས་མེད་པ་ཡང་། གཉིས་མེད་པ་ཡང་ངོ་ཟེར་བ། ད་ཕ་རོལ་པོ་ལ་སོ་སོ་གི་དབང་པོ་བསུབ་པ་ལ་བརྟེན་ནས་སོ་སོའི་དབང་པོ་ཆ་ཚང་བའི་གི་ཁོ་གི་རེག་པ་ཡིན་ན་འདྲ། དབང་པོ་གི་ཕྱོགས་གཅིག་རེག་པ་ཡིན་ན་འདྲ། ག་རེ་བྱས་ན་ད་ག་ད། དོན་དག་ལ་ད་ནི་ཁུ་བ་བྱུང་སོང་ན། ཨོ་དེ་ད་གཅིག་པ་ཡིན་ཟེར་བ་རེད། ཁྱད་པར་མེད་པ་ཡིན། བྱེ་བྲག་ངེས་པར་མྱོང་བ་དང་། གཞུང་ལ་ཐུག་པ་དང་། ཉེ་ལས་པའི་བདེ་བ་ཉམས་སུ་མྱོང་བ་དག་ཀྱང་ངོ་། འོ་ད་བྱེ་བྲག་མེད། བྱེ་བྲག་ཁྱད་པར་མེད་པ་ཟེར་དེ་རེད་བཞག་བུད་མེད་དང་སྐྱེས་པ་ཀུན་ཏུ་སྤྱོད་པའི་གནས་སྐབས་ཀྱི་བདེ་བའི་བྱེ་བྲག་ངེས་པར་མྱོང་བ་དང་། ལུས་ཀྱི་དབང་པོ་ལས་ཁུ་བ་བྱུང་བ་ལ་ཐུག་པའི་བདེ་བ་དང་། གདུང་བ་དང་བྲལ་བའི་བདེ་བ་ཉམས་སུ་སྣང་བ་དག་ཀྱང་མེད་པར་བརྩེ་བའི་རིགས་པས་ཕྱུང་ན་ཡང་དགེ་འདུན་ལྷག་མའོ། དེ་ནི་ག་རེ་ཟེར། སྦུབས་སུ་མ་འོངས་པའོ་ཟེར་རེད། སྦུབས་སུ་མ་འོངས་པ་བྱུང་ན་དགེ་འདུན་ལྷག་མའོ་ཟེར་དེ་ཡིན་པ་འདྲ། སྦུབས་སུ་མ་འོངས་ཟེར་དེ་སོ་སོའི་ཁུ་བ་དང་པོའི་གནས་ལ་མར་བབས་པ་ཡིན་ན་ལ། ད་ང་ཚོ་རང་ལུས་ཀྱི་དཔེ་མ་ཕྱི་ལོགས་མ་མ་ཐོན་པའི་གནས་སྐབས་ཡོད་རེད་བ། དེ་ཚོ་ལ་ཡིན། དེ་ཚོ་དངོས་གཞི་ཡིན། ད་ག་ད་ཁུ་བ་དང་པོའི་གནས་ལ་བབས་དེ་ནི་དེ་བྱེད་ཀྱི་ཟིག་ཏོ། མཐར་ཐུག་དེ། སྦུབས་སུ་ཟེར་ད་ག་ད་ནོར་བུའི་སྦུབས་སུ་མ་སླེབས་པ་ཟེར་རེད། མ་སླེབས་པ་བྱས་སོང་ན་ཡང་དངོས་གཞི་སྐྱེ་ཡིན། སྦུབས་སུ་མ་འོངས་པའོ། ཤུགས་ཀྱིས་གནས་སྐབས་སུ་བཏང་ན་རྫོགས་པར་མ་བྱས་པ་ཉིད་དོ། ཤུགས་ཀྱི་གནས་སྐབས་སུ་བཏང་ན་རྫོགས་པར་མ་བྱས་པ་ཉིད་དོ་ཟེར། དེ་མ་ཐག་ཏུ་ཁུ་བ་འཕོ་བའི་ཤུགས་ཀྱི་གནས་སྐབས་སུ་ལུས་དང་ཡིད་ཀྱི་རྩོལ་བ་བཏང་ན་ཁུ་བ་འབྱིན་པའི་བྱ་བ་རྫོགས་པར་མ་བྱས་པ་ཉིད་ཡིན་པས་སྦོམ་པོའོ་ཟེར། ད་དེ་ཡིན་པ་འདྲ། ཁུ་བ་འབྱིན་པའི་ལྷག་མ་གི་སྦྱོར་བ་བརྩམས་ནས་ད། ཁུ་བ་མར་བབས་མ་བཅུག་པ་འདྲ་པོ་དང་ཡང་འདུན་པ་ལོག་པ་འདྲ་པོ་དེ་འདྲ་བྱུང་སོང་ན། ནི། ཁུ་བ་འབྱིན་པའི་ལྷག་མའི་དངོས་གཞི་རྫོགས་པ་མ་ཡིན་སྦོམ་པོ་ཡིན། འོ་འདི་གི་དེ་སྟེང་རེད། གར་བྱས་པ་དང་། གར་བྱས་པ་དང་རབ་ཏུ་གར་བྱས་པ་ཉིད་ལ་ནི་ནང་མེད་པ་ཉིད་དོ། འོ་ད་ཁ་ཤས་འོ་དེ་འདྲ་གི་སོ་སོའི་ཞལ་འཁྲབ་པ་འདྲ་པོ་དང་ལུས་ཀྱི་རྣམ་འགྱུར་འདྲ་པོ་དེ་འདྲ་གི་ཐོག་ལ་ཡང་སོ་སོའི་ཁུ་བ་རང་དབང་མེད་པར་མར་ཤོར་འགྲོ་གི་དེ་འདྲ་ཡོང་གི་རེད། རེད། རང་དབང་མེད་པ་ཟེར་ད་དེ་གཅིག་པོ་ཡིན་ས་རེད། ད་སོ་སོའི་རྐང་བཙུགས་པའི་ཡན་ལག་པའི་རྩོལ་བ་མ་ཡིན་པ་བྱས་ནས་དེ་འདྲ་གི་ལུས་ཀྱི་རྣམ་འགྱུར་འདྲ་པོ་དེ་འདྲའི་བསྟན་སྟངས་སྐོར་ལ་ཁུ་བ་ཤོར་བ་དེ་འདྲ་བྱུང་སོང་ན་དེ་ནང་མེད་ཡིན་གསུངས་སོ། གར་བྱེད་པ་དང་། རབ་ཏུ་གར་བྱེད་པ་ཉིད་ལ་ནང་མེད་པ་ཉིད་དོ། ནང་ལ་སྐེད་པ་རྐྱོང་བའོ། ཟེར་ད་དེ་གང་འདྲ་མི་ཤེས། ད་ག་ད་སྐེད་པ་དེ་ཚོ་གནམ་ལ་བསྟན་པ་ལ་སོགས་པ་དེ་འདྲ་བྱས་ནས་ཁུ་བ་བབས་སོང་ན་ཡང་དེ་སྦོམ་པོ་ཡིན་ཟེར་ནོ། ནང་ལ་སྐེད་པ་རྐྱོང་བའོ། ཕྱོགས་གཞན་རིག་པའོ། ཕྱོགས་གཞན་དུ་རིག་པའོ། ཕྱོགས་གཞན་དེར་ཟེར། ཡན་ལག་གི་རྣམ་པ་ལས་ཕྱོགས་གཞན་དུ་རིག་པའི་ཕྱུང་བ་ལ་ཡང་སྦོམ་པོའོ། ཨ་རེ། ད་ག་འགྲོ་བ་གི་ཡན་ལག་ལས་གཞན་པ་ཟེར་བ་ཡན་ལག་ལས་གཞན་པ་གི་གནས་ལ་ཐུག་ནས་དེ་ནི་ཁུ་བ་ཕྱུང་སོང་ན་དེ་ཡང་སྦོམ་པོ་ཡིན། ཕྱུང་འདོད་ཀྱི་བསམ་པས་ཀུན་བསླངས་བྱས། དེ་ནི། རྒྱུན་ལས་ལྡོག་པའི། རྒྱུན་ལས་ལྡོག་པའི་ཕྱོགས་སུ་གཏོད་པའོ། ཨོ་དེ་རེད་ཀྱང་ཆུ་བོ་རྒྱུན་ལས་ལྡོག་པའི་ཕྱོགས་སུ་ཡན་ལག་གི་རྣམ་པ་གཏོད་པའི་འབྱིན་ན་ཡང་སྦོམ་པོའོ། ཁ་ཤས་དཔེར་ན་ཆུ་འདྲ་པོ་བརྒལ། ཆུ་ཡར་བརྒལ་འདི་ད་ཆུ་ནང་ཁ་ཡར་ལོག་ཟེར་ཏེ་དེ་འདྲ་བྱས་ནས་ཆུའི་ཤུགས་ཀྱིས་སོ་སོའི་དབང་པོ་ལ་ད་རླུང་དང་དེ་འདྲ་ཐེབས་ནས་ཡང་ཁུ་བ་ཤོར་ཡོང་གི་རེད་བ། ཨོ་དེ་ཚོ་སྦོམ་པོ་ཡིན་ཟེར་འདུག་འདི་རྒྱུན་ལས་ལྡོག་པ་ཟེར་ཏེ། རེད་བ། ཆུ་རྒྱུན་ལ་ཡར་ཆུ་མར་རྒྱུག་དེ་སོ་སོ་ཡར་ཁ་ལོག་ནས་འོ་དེ་འདྲ་བྱས་ནས་འོ་ད་ཁུ་བ་འབྱིན་པའི་ཐབས་ཤེས་བྱས་ནས་དེ་བྱས་སོང་ན་དེ་སྦོམ་པོ་ཡིན་ཟེར་འདུག་རྒྱུན་ལས་ལྡོག་པའི་ཕྱོགས་སུ་གཏོད་པའོ། རྫི་ཕྱོགས་མ་ཡིན་པ་ཡང་ངོ་ཟེར། རྫི་ཕྱོགས་མ་ཡིན་པ་ཡང་ངོ་། བྱེ་བྲག་མངོན་པར་ངེས་པར་མྱོང་བའི་བདེ་བ་ཉམས་སུ་མྱོང་བ་གྲུབ་པ་ཡིད་ཀྱི་དོན་དུ་གཉེར་བ་ལ་ཡང་སྦོམ་པོའོ། ད་ག་རེ་ཟེར། འོ་དེར་རྫི་ཕྱོགས་འདིར་ཡན་ལག་གི་རྣམ་པ་རྫི་ཕྱོགས་མིན་པར་གཏད་དེ། རྫི་ཕྱོགས་མིན་པར་གཏད་དེ་འབྱིན་ན་ཡང་སྦོམ་པོའོ། ད་དེ་ཡིན་ཟེར་རོ། རླུང་། རྫི་ཕྱོགས་ཟེར་རླུང་། རླུང་དང་དེ་འདྲ་ལ་ཁ་གཏད་ནས་རོ། ཁ་གཏད་ནས་ཡང་དེ་འདྲ་ལ་བརྟེན་ནས་ཁུ་བ་འབྱིན་སོང་ན། དེ་ག་ས་སྦོམ་པོ་བྱེད། མངོན་པ་ངེས་པར་མྱོང་བའི་བདེ་བ་ཉམས་སུ་མྱོང་བ་གྲུབ་པའོ། ད་དེ་ག་རེ་ནས་བྱེ་བྲག་མངོན་པ་ངེས་པར་མྱོང་བའི་བདེ་བ་ཉམས་སུ་མྱོང་བ་གྲུབ་པ་ཉིད་ཡིད་ཀྱི་དོན་དུ་གཉེར་བ་ཡང་སྦོམ་པོའོ། ད་དེ་སྦོམ་པོ་ཟིན་ཡིན་པ་རེད། འདི་ཕལ་ཆེར་ཡིད་ཀྱི་དམ་བཅའ་ཞིག་རེད་བསམ་པ་རེད། ཨ་རེད། བྱེ་བྲག་མངོན་པ་ངེས་པར་མྱོང་བའི་བདེ་བ་ཉམས་སུ་མྱོང་བ་གྲུབ་པ་ཡིད་ཀྱི་དོན་དུ་གཉེར་བ་ལ་ཡང་། ཡིད་ཀྱི་དོན་དུ་གཉེར་བ་ཟེར་ན་དམ་བཅའི་ཉེས་བྱས་ཟེར་བ། དེ་སྦོམ་པོ་ཡིན་ཟེར་ཚད་གང་གི་སྦོམ་པོ་ཟིན་ཡིན་པ་ཡིན་པས་ད་ཁྱབ་ས་མ་རེད་ད། དམ་བཅའི་ཉེས་བྱས་རེད་འགྲོ་བ། ཡིད་ཀྱི་དམ་བཅའི་ཉེས་བྱས་འགྲོ་བ། དེ་ནི། ཨ་ནི། སྦུབས་སུ་འོངས་པའོ་ཟེར། ཁུ་བ་སྦུབས་སུ་འོངས་པ་འབྱིན་ན་ཡང་སྦོམ་པོའོ་ཟེར། ཡང་ཁ་ཤས་དེ་འདྲ་ཞིག་མ་སོ་སོ་གི་དང་པོའི་གནས་ནས་མར་བབས་ཚར་ནས་ད། ལུས་ཆ་ཤས་གཞན་དག་འདྲ་བ་སོ་སོའི་ནུ་བོའི་དབུས་སུ་གནས་སྟེང་གི་དེ་འདྲ་ཡོང་མེད་འགྲོ། དེ་ཚོ་མར་ཕྱི་ལ་མར་འབྱིན་སོང་ན་འོ་དེ་སྦོམ་པོ་ཡིན་ཟེར་འདུག་ལྷག་མ་སྐྱེ་ཡ་དེ་ཐམས་ཅད་དང་པོའི་གནས་ནས་འཕོ་བ་དེ་ལྷག་མ་སྐྱེ་དགོས་འདུག་སྦུབས་སུ་བཞག་སྟེ་ནུ་བོའི་སྦུབས་སུ་གནས་པ་མར་ཕྱིར་འོང་བ་ལ་ཡང་། སྦོམ་པོ་བྱེད། ཆགས་པའི་སེམས་དང་ལྡན་པ་ཉིད་ཡིན་ན་ཞེན་པའི་ཆེད་ཀྱིས་རིག་པ་ནི་སྦྱོར་བ་མ་ཡིན་པ་མ་ཡིན་ནོ། ཆགས་པའི་སེམས་དང་ལྡན་པ་ཉིད་ཡིན་ན་ཞེན་པའི་ཆེད་ཀྱིས་རིག་པ་ནི་སྦྱོར་བ་མ་ཡིན་པ་མ་ཡིན་ནོ། ད་འདི་དངོས་གཞི་ཡིན་ཟེར་གོ། ཆགས་སེམས་ཀྱི་ཡན་ལག་གི་རྣམ་པ་བལྟས་ན་ཉེས་བྱས། ཆགས་སེམས་ཀྱི་ཡན་ལག་གི་རྣམ་པ་ལ་ཨ་ལས། གཙང་མ་དེ་རེད། ཆགས་པའི་སེམས་དང་ལྡན་པ་ཉིད་ཡིན་ན་ཡན་ལག་གི་རྣམ་པ་གཞལ་བའི་ཆེད་དུ་ཡན་ལག་གི་རྣམ་པ་ལ་ལག་པ་སོགས་ཀྱིས་རེག་པ་ནི་འབྱིན་པའི་སྦྱོར་བ་མིན་པ་མིན་པའི་སྦོམ་པོའོ་ཟེར་འདུག་དེ་དེ་ཡིན་པ་འདྲ། ང་ཚོ་ལ་འཁོར་བ་འབྱིན་འདོད་ཀྱི་བསམ་པས་ཀུན་ནས་བསླངས་ད་ག་ད་གཞན་ལ་རེག་པ་རེག་པ་དེ་ཟིན་པའི་ཟེར། སྦོམ་པོའོ་ཟེར། དེ་ནི་བལྟས་ན་ཉེས་བྱས་འོ། ལག་པས་རེག་པ་མ་ཡིན་པ་དག་བལྟས་ན་ཉེས་བྱས་བྱེད། རྒྱུན་དང་རྫི་ཕྱོགས་སུ་གཏོད་པ་ཡང་ངོ་། རྫི་ཕྱོགས་སུ་ད་རླུང་ཕྱོགས་ར་བ་དང་ཆུའི་ཕྱོགས་ར་བ་དེ་ཚོ་ལ་ལྟ་བ་དེ། དེ་ཉེས་བྱས་ཉེས་བྱས་ཡིན་མ་འདྲ། དེ་ཉེས་བྱས་ག་ཚོད་ཉེས་བྱས་ཕྲ་མོ་ཡིན་ཟེར། ཉེས་བྱས་ཕྲ་མོ། དེ་ནི་ད་འདི་དེ་མིན་འགྲོ། ལྟུང་མེད་མིན་འགྲོ། བླ་དང་གོས་དང་གཞན་གྱིས་རེག་པ་དང་གཡན་པ་འཁྲུགས་པ་དག་གིས་བབ་ཅོལ་དུ་དེའི་དོན་མ་ཡིན་པར་གྱུར་པ་ལ་ནི་ལྟུང་བ་མེད་དོ། ཨ་རེ། ད་ད་ག་ཚོད་སོ་སོའི་གི་བླ་ལ་སོགས་པ་དང་གོས་ལ་སོགས་པ་དང་འོ་གཞན་གྱིས་ད་ག་ཚོད་རེག་པ་དང་ནི་གཡན་པ་འཁྲུགས་པ་ཟེར་ང་ཚོ་ན་ཚར་གཡན་པ་ཟེར་སྦྱོར་བ་དེ་འདྲས་འཁྲུགས་པ་ར་བ་དེ་འདྲས་ལ་བརྟེན་ནས་ད་ཁོ་རང་དབང་མེད་པར་ཤོར་སོང་ན་དེ་ལྟུང་མེད་ཡིན། གཡན་པ་འཁྲུགས་པ་དག་གིས་བབ་ཅོལ་དུ་ཟེར་དོ། ཁོ་འབྱིན་འདོད་བསམ་པ་མེད་པར་བྱས། བབ་ཅོལ་དུ་དེའི་དོན་མ་ཡིན་པར་ཞུགས་པ་ལ་ནི་ལྟུང་བ་མེད་དོ། རེག་བྱ་མ་ཡིན་པ་ཉམས་སུ་མྱོང་བའོ། ལགས་སོ། རེག་བྱ་དང་རེག་བྱ་དང་རེག་བྱ་མིན་པའི་ཡིན་པས་ན་བབ་ཅོལ་དུ། རེག་བྱ་དང་རེག་བྱ་མིན་པའི་ཡུལ་དངོས་ཉམས་སུ་མྱོང་བ་དྲན་པའི་ཁུ་བ་ཕྱུང་བས་དེའི་དོན་མིན་པ་བབ་ཅོལ་དུ་ཁུ་བ་ཕྱུང་བ་ལ་ཡང་ལྟུང་བ་མེད་དོ། ཨ་རེ་བ་ད་དེ་དེ་རེད་ཤག་ཨ་རེ། སོ་སོའི་སྔོན་མ་གི་ཆགས་སེམས་འདྲ་པོ་དེ་འདྲ་གི་ཀུན་ནས་བསླངས་ནས་ཁུ་བ་དེ་འདྲའི་ཁུ་བ་ཟག་པ་དེ་འདྲ་བྱུང་སོང་ན་དེ་ཡང་ལྟུང་བ་ཡིན། དཔེར་ན་ང་ཚོ་གཽ་ཏ་མའི་གི་ལོ་རྒྱུས་དེ་འདྲ་བཤད་རྒྱུ་ར་དེ། རོ། གཽ་ཏ་མའི་གི་མི་རྒྱུད་བྱུང་སྟངས་དེ་དེ་འདྲ་བྱས་ནས་སྔོན་མ་གི་ཆགས་པའི་སེམས་དྲན་ནས་ནི་ཁོ་རང་གི་ཁུ་བ་དེ་མར་ཟག་ཨ་ནི་དེའི་ཁུ་བ་གི་ཐིགས་གཉིས་དེ་བུ་རམ་གྱི་ཤིང་གཅིག་ལ་ཕར་བསྙལ། ཨ་ནི་མ་གི་ཡར་སྨིན་ནས་ནི་ཆུ་ཚང་དེའི་ནང་ལ་སྒོ་ང་གཉིས་བྱས། སྒོ་ང་གཉིས་ཀྱི་ནང་ལ་ནི་སྤུ་གུ་གཉིས་སྐྱེས་ནས་ནི་དེའི་མི་རྒྱུད་དེ་ལ་ནི་གཽ་ཏ་མའི་མི་རྒྱུད་ཟེར་གྱི་དེ་བུ་རམ་ཤིང་པའི་མི་རྒྱུད་ཟེར་དེ་འདྲ་བྱུང་ཡིན་ཟེར་ཡོད་རེད་བ། ཨ་རེ། དྲང་སྲོང་མདོག་ནག་དང་དེ་ཚོའི་ལོ་རྒྱུས་ཡོད་རེད་བ། ཨོ་དེ་ལྟ་བུ་དེ་བྱས་ཙང་སྔོན་གྱི་ཆགས་པ་དྲན་པའི་དབང་གིས་ད་ཁུ་བ་ཕྱུང་བ་རེད་བ། ཨོ་དེ་ལྟ་བུ་ཡིན་ན་དེ་ལྟུང་བ་ཡིན་ཟེར་བ། དེ་ང་ཚོ་ལོ་རྒྱུས་དེ་ང་ཚོ་འགྲོ་ཡིན་ཟེར་བ་ཡིན་པ། ང་ཚོ་བདག་ཅག་སྟོན་པའི་མི་རྒྱུད་བདག་ཅག་སྟོན་པའི་བརྒྱུད་པ་དེ་གཽ་ཏ་མའི་བརྒྱུད་པ་རེད་ཟེར་ཡོད་རེད་བ། ཨ་ནི་བུ་རམ་ཤིང་པའི་བརྒྱུད་པ་རེད་ཟེར་ཡོད་རེད་བ། དེ་ཁོ་ཡོང་སྟངས་དེ་དེ་འདྲ་བཤད་རེད་བ། སྔོན་མ་སྔོན་མ་སྔོན་མ་གི་ཅིག་ཐོས། ཨོ་ད་དེ་འདྲས་ཀྱི་སྔོན་གྱི་ད་ཆགས་སེམས་འདྲ་པོ་དེ་འདྲས་དྲན་པའི་དབང་གིས་བྱུང་བ་ཡིན་ན། ད་གང་གི་དེ་ཟེར་ལྟུང་མེད་ཟེར། རེག་བྱ་མ་ལ། རེད་སྒོ་ང་། ཇི་ལྟར་ཁུ་བ་ཐིགས་པ་གཉིས་སྒོ་ང་ནི་ཆགས། ད་གང་ལྟར། གཽ་ཏ་མ་ཟེར་མཁན་ཅིག་ད་གང་ལྟར་གཽ་ཏ་མ་ཟེར་མཁན་ཅིག་ཡོད་བཞག་དེ་ནས་དེ་གི་བླ་མ་དེ་དྲང་སྲོང་མདོག་ནག་ཟེར་མཁན་ཅིག་ཡོད་བཞག་དྲང་སྲོང་མདོག་ནག་ཟེར་མཁན་ཅིག་དྲང་སྲོང་མདོག་ནག་ཟེར་མཁན་དེ་རེད་ལ་ཡ། ད་ང་ཚོ་མ་ཟེར་སྒོམ་རྒྱབ་བྱས་བཞུགས་བསྡད་མཁན་ཅིག་ཟེར་བ། དེ་གི་ད་སློབ་མ་ཟེར་ན་ར་ག་ཟེར་ན་གཽ་ཏ་མ་ཟེར་མཁན་ཅིག་ཡོད་འདུག་ཨོ་དེ། དེ་ཐུབ་པ་ཅིག་བསྡད་བསྡད་དུས། དེ་བྱས་ནས། གཽ་ཏ་མ་དེ་འདྲ་དེ་བྱས་མཚམས་འདྲ་བ་དེ་དེ་ས་རེད། བྱས་ཙང་དེའི་དུས་ལ་བྱས་ཙང་ཡུལ་དེ་ལ་ཡ་ག་རེ་ཟ། ད་རྐུན་མ་གཤེད་མ་ཅིག་གིས་མི་བསད་རེད་བ། མི་བསད། དོན་དག་ག་རེ་ནི་མི་བསད་ནས་དེ་ནས་ཁོ་རི་ལ་བྲོས་འགྲོ་ནས། ད་ཁོ་མི་བསད་དེ་དེ་ཡོང་གི་རེད་བ། གཞན་དག་རྐུན་མ་དེ། དེ་ཡོང་དུས་ཁོ་ཡར་བྲོས་འགྲོ་དུས་ད་ཐེངས་ཅིག་གཽ་ཏ་མ་ཟེར་མཁན་དེ་མཚམས་དེ་ཚོ་སྒོ་འགྲམ་སླེབས་འགྲོ་ཡི་ཟེར་བ། དེ་སླེབས་འགྲོ་དུས་ད་ཁོ་ལག་པའི་ནང་གྲི་དེ་ཁྲག་འགོས་ནས་བྲོས་ཡོང་། དེ་སླེབས་ཡོང་དུས་ཁོ་གྲི་དེ་དེའི་སྒོ་འགྲམ་གཡུག་བྱས་དེ་གཞན་དག་ཅིག་ལ་ཕར་བྲོས་འགྲོ་ཡི་ཟེར་བ། ཞུ་དེ་འདི་ད་མི་ནས་དེ་ཡོང་གི་དེ་གི་ད་མི་བསད་མཁན་དེ་ཁོ་རེད་འདུག་བསམ་ནས་གཽ་ཏ་མ་འཇུས་ཡིན་ཟེར་བ། གཽ་ཏ་མ་འཇུས་བཙོན་ལ་བཙུགས། རེད་བ། བཙོན་ལ་བཙུགས་པས་ད་དེ་བསད་ཡ་རེད་བ། དེ་ཚོ་ཐག་བཅད། འོ་དེ་འདྲ་བྱས་ཡོང་དུས་དེ་ནི་དྲང་སྲོང་མདོག་ནག་དེ་ཁོ་རང་གི་བླ་མ་རེད་འདུག་ར། དྲང་སྲོང་མདོག་ནག་གིས་ད་ངོ་ཤེས་ཀྱི་མཁྱེན་ཡ། དེ་བྱས་ན་ད་གཽ་ཏ་མ་དེ་བསད་ན་འགྲིག་མ་སོང་ནི་གཽ་ཏ་མའི་མི་རྒྱུད་དེ་ཆད་འགྲོ་གི་ཡིན། ད་ག་རེ་ག་རེ་ཟེར་ཁོ་རང་མར་ཕེབས་ཟེར་ནས། ད་ཁྱོད་རང་གི་མི་རྒྱུད་ཆད་འགྲོ་གི་རེད། ད་ཁྱོད་རང་གི་མི་གི་ཁུ་བ་ཕྱུང་ཡག་གི་པའི་ཐབས་ཤེས་བྱེད་ཤོག་ཁུ་བ་ཕྱུང་ཡག་ཐབས་ཤེས་བྱེད་མ་གཏོགས་ཁྱོད་རང་གི་མི་རྒྱུད་ཆད་འགྲོ་གི་རེད། ཁོང་ཚོའི་མི་རྒྱུད་དེ་ཡག་པོ་བརྩི་གི་ཡོད་ཟེར་བ། དེ་ཟེར་དེ་ནི་ང་དེ་འདྲ་གི་སྡུག་བསྔལ་དེ་འདྲ་མྱོང་ནས་ནི་ང་ག་ཁུ་བ་ག་འདྲ་ཕྱུང་དགོས་རེད་ཟེར་ཏེ་ཁུ་བ་ཕྱུང་ཐུབ་ཀྱི་མ་རེད་ཟེར་དེ་ནི། ནི་དྲང་སྲོང་མདོག་ནག་གིས་ནི་ཁྱོད་རང་གི་སྔོན་གྱི་སྐྱེ་བ་སྔ་མ་རྣམས་སུ་ད་བ་དེ་འདྲ་གི་སྔོན་གྱི་ཆགས་པ་དེ་ཚོ་ཡར་དྲན་ཤོག་ཟེར། ཡིད་ལ་དྲན་ཤོག་ཟེར། ཨོ་དེ་འདྲ་ཡིད་ལ་དྲན་ཤོག་ཟེར། ནི་ཁོ་རང་གིས་དེ་ནི་ཐབས་ཤེས་བྱེད་དགོས། ཨོ་དེ་འདྲ་བྱས་ནས་ནི་དྲང་སྲོང་མདོག་ནག་གི་ཆར་པ་བབས།